འོ་ད་དེ་ནས་ཡང་ངས་ཁ་སང་ད་ལྟ་གཙང་སྟོད་བྱང་ངམ་རིང་གི་རིག་གནས་ལོ་རྒྱུས་ཟེར་བྱས་གུང་ཐང་བསྟན་འཛིན་ནོར་བུ་ལགས་ཀྱིས་བརྩམས་པའི་ད་ལོ་རྒྱུས་ཀྱི་བྱུང་རབས་ཟེར་ན་འདྲ། ངམ་རིང་ཁུལ་གྱི་ད་ཤེས་རིག་དར་སྟངས་དང་ལོ་རྒྱུས་ཀྱི་བྱུང་རབས། རྒྱལ་རབས་ག་རེ་ཡིན་པ་ཡིན་ན་ཚང་མ་དེ་ནས་མར་རོབ་རོབ་བྱུང་བ་རེད་པ། འོ་དེ་ཁ་སང་འཕྲོས་དེ་ནས་མར་འབུལ་ཞུས་ཆོག་པ་ཅིག་ཞུ་ཡས་ཡིན། ད་ཁ་སང་རྩ་བའི་ང་ཚོ་ལོ་རྒྱུས་ཀྱི་ག་རེ་ཟེར་དགོས་རེད། རིམ་པ་འདྲ་བོ་དེ་བོད་བཙན་པོའི་དུས་ཚོད་ནས་བྱས་བྱས་མར་བྱུང་བ་རེད། བོད་བཙན་པོའི་དུས་ཚོད་ནས་བྱས་བྱས་ད་དང་པོ་དེ་ཆོས་ལུགས་ཀྱི་སྒང་ནས་སླེབས་པ་རེད་པ། དང་པོ་འོ་དེ་ནས་མར་བྱས་བྱས་ད་ག་ལེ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 ་བོད་བཙན་པོའི་དུས་ཚོད་ནས་བྱས་བྱས་ད་ད་བར་ཁ་སང་ག་པར་སླེབས་ཚར་བ་རེད་ཟེར་དུས། བོད་སིལ་བུ་དུས་ཚོད་དེ་རེད་ད། འོ་ད་དུས་རབས་དགུ་པ་གཡས་གཡོན་གྱི་དུས་ཚོད་དེ་ནས་བྱས་བྱས་ད་ག་རེ་ཆགས་པ་རེད་ཟེར་དུས། ཨ་ནི་ཡང་ང་ཚོ་གཙང་སྟོད་ངམ་རིང་ལྷ་རྩེ་དེའི་དེ་ལ་ཡང་ཆབ་སྲིད་ཀྱི་འཕོ་འགྱུར་འདྲ་བོ་ཅིག་ག་རེ་ཐེབས་ཀྱི་ཡོད་རེད་རེད་པ། དེ་དབང་སྒྱུར་ཚན་པ་ག་རེ་ག་རེ་ཅིག་སླེབས་བསྡད་ཀྱི་ཡོད་རེད། འོ་དེའི་སྐོར་དེ་ནས་མར་ཁ་སང་འདུག་སེ་སླེབས་པ་རེད། ད་དེ་ཡིན་དུས་ཁ་སང་དེ་ནས་མར་སྤུས་ཅིག་ཞུ་ཆོག་པ་ཅིག་ཁ་སང་ཁོ་ག་སོགས་རེད། ཁ་སང་དེ་ནས་ཞུས་པ་དེ་ནས་མར་སྡོམ་འདྲ་བོ་ཅིག་རོབ་ཞུས་པ་ཡིན་ན། ད་རྩ་བའི་ག་རེ་ཟེར་དགོས་རེད། བོད་སིལ་བུ་འཐོར་བྱས་དབུས་གཙང་དེ་དུམ་བུ་གཉིས་ལ། དབུས་གཙང་རང་རེད། ག་རེ་ཟེར་རེད། རྒྱལ་པོ་གི་རྒྱལ་རྒྱུད་དེ་དུམ་བུ་གཉིས་ལ་ཕྱིན་པ་རེད་པ། གཅིག་དེ་ག་རེ་རེད་ཟེར་ན་ཡུམ་བརྟན་དང་འོད་སྲུང་བྱས་བྱས། ད་ཡུམ་བརྟན་ཟེར་དེ་རྩ་བའི་ད་ང་ཚོ་བཤད་སྟངས་ཡུམ་ལ་བལྟས་བྱས་རྒྱལ་པོ་ཆགས་པ་རེད་ཟེར་དུས། མདོར་ན་རྒྱལ་པོ་ངོ་མ་ད་མ་རེད་དེ། ཨ་ནི་ཨ་མ་གི་ཁ་ཤུགས་དབང་ལས་ཆགས་པ་རེད་ཟེར་ཞུ་བ་རེད་པ། དེ་ཡུམ་བརྟན་ཟེར་དེ་རེད། ཨ་ནི་འོད་སྲུང་ཟེར་དེ་འོད་ལ་བརྟེན་བྱས་སྲུང་དགོས་ཆགས་པ་ཟེར་དུས་ཙ་ནི་ག་རེ་བྱས་པ་རེད་ཟེར་དུས། ད་ཕྱི་ལོགས་ཀྱི་ཡུམ་བརྟན་གྱི་སྐྱབས་རྩ་དེ་ཚོ་གིས་ད་བཀྲོངས་ཡས་ཀྱི་རྒྱུ་མཚན་ཟེར་ན་འདྲ། ཡང་མིན་ན་སྲིད་ཇུས་ངན་པ་བཏིང་བྱས་བཀྲོངས་ཡས་ཀྱི་འཆར་གཞི་དེ་འདྲ་ཡོད་ཙང་། ཨ་ནི་ཁོང་རང་ལ་ད་ག་ད་ཞུན་མར་སྤར་བྱས་སྲུང་སྐྱོབ་བྱེད་དགོས་ཡས་གནས་སྟངས་ཅིག་གི་འོག་ནས་མིང་ཐོབ་པ་རེད། མཚན་ཐོབ་པ་རེད། ད་དེ་བཤད་སྟངས་ཅིག་རེད། ད་བདེན་པ་ག་ཚོད་ཡིན་མ་ཤེས། འོ་འདུག་བྱས་བྱས་གང་ལྟར་བྱུང་ད་རེད། ད་ད་ལྟ་བྱེད་དུས་དེ་ནི་ད་བོད་བཙན་པོ་གི་གནས་སྐབས་འདི་གི་སྐབས་དེ་ལ་ག་རེ་ཆགས་པ་རེད་ཟེར་དུས། ད་དཀའ་ངལ་ཞིག་ཆབ་སྲིད་ཀྱི་འཐབ་རྩོད་ཟེར་ན་འདྲ། དབང་ཆའི་འཐབ་རྩོད་གཉིས་ཀྱི་ནང་ལས་དུམ་བུ་འགའ་བཟོ་དུས་གཅིག་ཕམ་ཡས་དང་གཅིག་ཤོར་ཡས་ཀྱི་གནས་སྟངས་ཆགས་ཡོང་དུས། ད་ཡུམ་བརྟན་གྱི་ག་རེ་ཟེར་དགོས་རེད། མི་རྒྱུད་ཟེར་ན་འདྲ། དབང་སྒྱུར་གྲལ་རིམ་ཟེར་ན་འདྲ། བཙན་པོའི་རྒྱལ་པོ་ཟེར་ན་རྒྱལ་རབས་ག་རེ་ཡིན་པ་ཕྱོགས་ཁག་དེ་སྟོབས་ཤུགས་ཆེན་པོ་ཆགས། ཨ་ནི་ལྷ་ས་དབུས་ཁུལ་དབང་སྒྱུར་བྱས། རིམ་པས་ད་འོད་སྲུང་གི་རྒྱུད་པ་འདི་ག་ལེ་ག་ལེ་ཕམ་ཉེས་ཕྱིན་བྱས། དེ་ནས་རིམ་པས་རིམ་པས་ཡར་བྲོས་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་པ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ད་ག་ལེ་ག་ལེ་ག་ལེ་བོད་དེ་དེ་ནས་ག་རེ་ཟེར། རྗེ་དཔོན་ཚན་པ་10་ཡིན་ན་ཅིག་བཟུང་བར་གཟིགས་འདུག་བ། ཨོ་བོད་དབུས་གཙང་གཉིས་དེ་རྗེ་དཔོན་ཚན་པ་10་གི་འདུག་བྱས་བྱས་ད་ག་བ་བྱས་པའི་སྐབས་དེ་ལ་ཡ་ད་ང་ཚོ་གཙང་གི་ནང་ནས་རྗེ་དཔོན་བྱེད་ཡས་ཀྱི་གཅིག་དེ་རེད། བྱས་ཙང་ཀ་རྗེ་དཔོན་གྱི་ད་ལྟ་ང་ཚོ་གི་རིགས་ཀྱི་གཅིག་ལ་གཙང་ཁུལ་ལས་སུ་གིས་བྱས་པ་རེད་ཟེར་དུས། འབྲོ་གི་རྒྱུད་པ། འབྲོ་ཟེར་དུས་རུས་ཅིག་ཡིན་པ། ཅོག་རོ་ཟེར། ཅོག་རོ་ཀླུའི་རྒྱལ་མཚན་ཟེར་རོ་དེ་འདྲ་ཡོད་པ་ངོ་མ། ཨོ་དེ་རེད་གི། ད་ཅོག་རོ་ཟེར་དུས་རུས་རྒྱུད་ཀྱི་ཆ་ནས་ཚན་པ་གཉིས་འདུག་བྱས། ད་སྐབས་དེ་དུས་ཀྱི་ག་རེ་ཆགས་པ་རེད། དེ་འདྲའི་དུམ་བུ་སླེབས་པའི་གནས་སྐབས་དེ་ལ་ཡ་ད་ང་ཚོ་གི་མངའ་བདག་དཔལ་འཁོར་བཙན་ཟེར། རྗེ་དཔལ་འཁོར་བཙན། ཨོ་ད་ཁོང་རང་དགུང་ལོ་21་དེ་འདྲ་ཅིག་ལ་སྐབས་དེ་ལ་ཡ་ད་ཡབ་གཞིས་རེད་པ། ཨོ་ད་ཡབ་འོད་སྲུང་ཟེར་གྱི་ཡོད་རེད་པ། ཨོ་ད་ཡབ་གཤེགས་བྱས་ཁོང་རང་གི་ཡབ་ཀྱི་དུར་རྫོང་དང་མ་སོང་ན་དེ་ཚོ་ཚང་མ་ལྷ་རྩེ་ལ་གནང་། ཨ་ནི་ལོ་18་རེ་ཅིག་ག་རེ་བྱས་པ་རེད་ཟེར་ན། སྲིད་དབང་བཟུང་བྱས་ག་པར་བཞུགས་པ་རེད། ལྷ་རྩེ་ལ་བཞུགས་པ་རེད། ལྷ་རྩེ་ལ་བཞུགས་དེའི་སྐབས་ལ་ཨ་ནི་ཁོ་རང་གིས་ག་རེ་བྱས་པ་རེད་ཟེར་དུས། དེང་སང་གི་ལྷ་རྩེ་རྫོང་ཟེར་དེ་བརྩིགས་ཟེར་བྱས་བྲག་གི་སྒང་ལ་བརྩིགས་པ་རེད་ཟེར་གྱི་འདུག་བ། ཨོ་བྱས་ཙང་ཁ་ཤས་བྲག་ལ་ཕོ་བྲང་མཛད་ཟེར་གྱི་ཡོད་རེད། ད་ཕོ་བྲང་ཟེར་དུས་དེང་སང་ཡིན་ན་རྫོང་དེ་ཟེར་གྱི་མེད་འགྲོ། ཨོ་དེ་རེད། བྱས་ཙང་ཀ་དེ་འདྲའི་གི་སྐབས་ལ་དབང་ཐང་འདྲ་བོ་ཅིག་གང་ལ་གང་འཚམ་བཙན་པོ་ག་ཟེར་དགོས་རེད། བོད་སིལ་བུའི་ད་ནི་བཙན་པོ་གི་གདུང་རྒྱུད་ངོ་མ་དེ་གི་དབང་སྒྱུར་དེ་འདུག་སེ་གནང་བ་རེད་ཟེར་དགོས་རེད། ད་དེ་ཡིན་པ་ཡིན་ན་ལས་ད་ཁོང་རང་ལ་དཀའ་ངལ་ཅིག་ག་རེ་འཕྲད་ཡོད་རེད་ཟེར་དུས། ཨ་ནི་ལྷོ་ཁ་ཡར་ཀླུང་ཕྱོགས་ལ་ཡོད་མཁན་གྱི་གཉགས་ཀྱི་མི་རྒྱུད་རེད་པ། གཉགས་པ། གཉགས་ཀྱི་མི་རྒྱུད་འདི་ད་ལྟ་འདི་གི་ནང་ལ་ཁོང་རང་གི་དེ་འདྲ་གཙང་ཕྲུག་སྟོབས་ལགས་ཀྱི་ནང་ལ་ག་རེ་གསུངས་ཤག་ཟེར་དུས། ཁོ་རང་ཚོ་བཙན་པོ་ཁོང་རང་རང་གི་སྐབས་ལ་མ་གིར་བཞུགས་དུས་ཙང་ནས། དབུས་ལ་བཞུགས་དུས་སྐབས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་རྗེ་དཔལ་འཁོར་བཙན་ཁོ་རང་རང་གི་གཉགས་པ་དེ་ཚོ་རྒྱང་འབུད་བཏང་བ་རེད། དེ་འདྲ་བྱས་ཡོད་ཅིག་འདུག་ད་དེ་བྱེད་དུས་ཁོ་རང་ཚོ་ཡར་ལྷ་རྩེ་ཕྱོགས་ལ་རྒྱང་འབུད་བཏང་འདུག་དེ་འདྲས་ཀྱི་སྙིང་ནད་ཁོ་ཚོས་བཟུང་བྱས་ཨ་ནི་ག་རེ་བྱས་པ་རེད་ཟེར་དུས། ཨ་ནི་རྗེ་དཔལ་འཁོར་བཙན་བཀྲོངས་པ་རེད་བྱས་བྱས་དེ་རེད། བྱས་ཙང་དཔལ་འཁོར་བཙན་བཀྲོངས་བྱས་ད་ག་རེ་ཆགས་པ་རེད་ཟེར་ན། ཁོང་རང་ལ་སྨད་ཀྱི་སྡེ་གསུམ་ཡིན་ན་ཞིག་ཟེར་གྱི་འདུག་བ། འོ་དེ་དུས་ཁོ་རང་ཚོ་ད་ཅིག་ཁོས་ག་ཟེར་རེད། ཁྲི་བཀྲ་ཤིས་བརྩེགས་པ་ཟེར་རོ། དེ་གི་སྲས་གང་ལྟར་དེ་ཚོ་གིས་ད་རིམ་པས་དབང་བསྒྱུར་བྱས་བྱས། དེ་དབང་བསྒྱུར་རིམ་པ་ད་ཅིག་ཟམ་པ་ལ་བགོས་བྱས་ཟམ་པ་གསུམ་ཟེར་རོ། དེ་འདྲའི་དབང་བསྒྱུར་རིམ་པ་བྱས་བྱས་འདུག་བྱས་བྱས་ཨ་ནི་བཙན་པོའི་རྒྱུད་པ་དེ་འདུག་བྱས་ཆགས་པ་རེད་བྱས་བྱས། འོ་ད་དེ་མདོར་བསྡུས་ཀྱི་བྱུང་རབས་གཅིག་དེ་རེད། ད་དེའི་རྗེས་ལ་ཨ་ནི་ས་སྐྱ་གི་དུས་ཚོད་དེ་རེད། ས་སྐྱ་གི་དུས་ཚོད་དེའི་ཆ་བཞག་ན་ག་རེ་ཟེར་དགོས་རེད་པས། ད་ལྟ་ང་ཚོ་ཡིན་ན་དེ་ཟེར་གི་འདུག་བ། ས་སྐྱ་ཁོང་རང་གི་ད་མེས་པོ་དེ་དེ་ལ་གོ་འདུག་བ། ཁོ་པ་འཁོན་པར་སྐྱེས་ཟེར་ཞིག་གསུང་གི་འདུག་བསམ་སོང་། འོ་ད་ཁོང་རང་གི་སྐབས་ནས་གདུང་རྒྱུད་བྱུང་བ་རེད། འོ་དེ་ཁོང་རང་གི་སྲས་དེ་ག་རེ་རེད་ཟེར་ན་ག་རེ་བས་དེ་ཀུན་པ་རྗེ་ག་རེ་ཡིན་ན་ཅིག་འདུག་རྗེ་སྐུ་སྟག་གཟིག་ཡིན་པ་ཡོད། སྟག་བཙན་ཡིན་ན་འོ་དེ་འདྲའི་ཅིག་དེ་ཁོང་རང་ཡ་ག་བ་ཕེབས་པར་ཟེར་དུས་དེང་སང་ཡིན་པ་ཡིན་ན་མོའུ་གི་སྟག་མོ་ཤར། འོ་དེ་འདྲའི་བྱས་རྗེས་ཡ་གི་ཕེབས་དེ་ཡ་གི་ཕེབས་རྗེས་འཁོན་གྱི་གདུང་རྒྱུད་ཟེར་ན་འདྲ་བརྒྱུད་པ་དེ་འདུག་བྱས་རྗེས་ཕེབས་པ་རེད་བྱས་རྗེས་དེ་འདྲ་ཞིག་རེད་ཤག་བྱས་ཙང་ཁོང་རང་ཡ་གི་ད་བཀྲ་ཤིས་ས་ཆ་དེ་ལ་ཡ་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་གཟིགས་དེ་འདྲ་བྱས་རྗེས་ཨ་ནི་ཕལ་ཆེར་ག་རེ་ཆགས་པ་རེད་ཟེར་དུས་འཁོན་གྱི་གདུང་རྒྱུད་ཟེར་དུས་ཨ་ནི་ས་སྐྱ་གི་འཁོན་གྱི་རིགས་རྒྱུད་དུ་མ་སོང་ན་འདི་རིམ་པས་དེ་འདྲ་ཅིག་ཆགས་པ་རེད་ཟེར་དུས་ད་མོའི་ཕྱོགས་ལས་མར་ཆགས་པ་རེད། དེ་འདྲ་ཅིག་རེད། ད་དེ་འདྲའི་སྐབས་ལ་ད་དེ་ནས་ག་རེ་རེད་ཟེར་ན་ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་སྐབས་དེ་ལ་ཡ་ད་ག་རེ་ཟེར་དགོས་རེད་པས། སྐབས་དེ་དུས་ད་བྱང་བདག་གི་བརྒྱུད་པ་དེ་རེད། བྱང་བདག་གི་མི་རྒྱུད་ཞུ་བ་རེད་པ། བྱང་བདག་གི་མི་རྒྱུད་དེ་ག་ནས་བརྒྱུད་པ་རེད་ཟེར་དུས་ང་ཚོ་མི་ཉག་གི་གདུང་རྒྱུད་བརྒྱུད་པ་ཡིན་ཟེར་གྱི་ཡོད་རེད་པ། འོ་དེ་རེད། བྱས་ཙང་ད་མི་ཉག་བརྒྱུད་པ་ཟེར་དེ་ག་རེ་རེད་ཟེར་ན་མི་ཉག་ཟེར་དེ་ཁོ་ཚོ་ག་འདྲ་ག་རེ་བྱས་ནས་རེད་པ། ད་ང་རང་ཚོ་ན་བྱང་བདག་གི་བརྒྱུད་པ་དེ་ག་རེ་བྱས་ནས་ང་ཚོ་ལུང་པ་ལ་ཕེབས་པ་རེད་རེད་པ། ག་རེ་བྱས་ནས་ཕེབས་པ་རེད་ས་མ་ནས་ཡ་ཟེར་གྱི་དྲི་བ་ཅིག་ཡོད་རེད་པ། དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་མི་ཉག་གི་བརྒྱུད་པ་དེ་སྔོན་མ་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་ག་རེ་གནང་གི་ཡོད་རེད་ཟེར་དུས་ཁོ་བོད་གཅིག་གྱུར་བཟོ་ཡས་ཀྱི་སྲིད་ཇུས་ཤིག་ཟིན་བསྡད་དུས་རིམ་པས་བྱས་བྱས་གཅིག་གྱུར་བཟུང་གི་ཡོད་རེད་པ། དེའི་སྐབས་ལ་མི་ཉག་གིས་བོད་བཙན་པོ་ལ་བཙན་པོའི་སྲིད་གཞུང་ལ་ངོ་རྒོལ་བརྒྱབ་བྱས་གང་ལྟར་ཅིག་ཁ་གཏད་བཅག་ཡས་ཀྱི་སྲིད་ཇུས་ཤིག་ཟིན། ཐབས་ཇུས་བཏིང་། འདི་འདྲའི་སྐབས་དེ་ལ་ཡང་ཨ་ནི་ཁྲི་སྲོང་ལྡེ་སྲོང་བཙན་སྒམ་པོ་གིས་དམག་དྲངས་རྗེས་མི་ཉག་ཕམ་ཉེས་བཏང་པ་རེད་བྱས་རྗེས་དེ་འདྲ་གསུང་ཡས་ཤིག་འདུག་དེ་འདྲ་ཡིན་ཙང་མི་ཉག་དེ་ལྷོ་དང་བྱང་བྱས་རྗེས་ལྷོ་པ་དེ་མི་ཉག་གཡས་གཡོན་མ་འདྲ་བའི་སི་ཁྲོན་ཕྱོགས་ལ་རེད། དེ་གང་འདྲ་དེ་འདྲ་ཅིག་ལ་བཞུགས་ཡོད་པ་འདྲ། ལྷོ་པ་ཕྱོགས་ཁོ་ཚོ་འགའ་དེ་འདུག་ག་ཚན་པ་གཉིས་འདུག་ག་འོ་འདུག་བྱས་བྱས་བྱས་མི་ཉག་ག་རེ་ཟེར་དགོས་རེད་པས། འགའ་ཤས་ཅིག་ད་ཕར་ཆོས་རྒྱ་ཡུལ་རྒྱ་ཞིག་ལུང་པ་ལ་བྱོན། མདོར་ནས་བཤད་ན་དེ་འདྲ་ཅིག་བྱས་ལྷོ་དང་བྱང་གཉིས་ཆགས་པ་རེད། དེ་རེད། བྱས་ཙང་ཀ་ད་ག་རེ་ཟེར་དགོས་རེད་པས། མི་ཉག་ལྷོ་པ་ཟེར་གྱི་རེད་པ། ད་ལྟ་འོ་ད་དེ་ཅིག་རེད། དེང་སང་གི་ཁམས་མི་ཉག་ཟེར་དེ་ཆགས་བསྡད་ཀྱི་ཡོད་ས་རེད། མི་ཉག་ལྷོ་པ་ཟེར་དེ། ད་མི་ཉག་བྱང་པ་དེ་སུ་ཆགས་ཟེར་རྒྱ་ནག་ཕྱོགས་ལས་མར་བྲོས་རྗེས་ཉིང་ཤག་ས་མཚམས་ཟེར་དེ་ལ་ཡོད་ཟེར་གྱི་འདུག་རྒྱ་ནག་གི་ཉིང་ཤག་ཟེར་ཞིག་འདུག་ག་འོ་དེའི་ས་ཆ་དེ་ལ་ཉིང་ཤག་ནས་ཀོ་མེན་ཟེར་དེ་མང་པོ་ཞིག་ཐོན་གྱི་ཡོད་བསམ་སོང་། འོ་དེ་འདྲའི་མང་ལ་བྱས་རྗེས་གནས་སྟངས་ཆགས་པ་རེད། ད་རྗེས་ལ་ཡིན་པ་ཡིན་ན་ལ་རྗེས་ལ་བྱང་པ་མི་ཉག་གི་རིགས་དེ་ད་ལྟ་རྒྱ་ནག་ལ་བྲོས་ཐུབ་དགོས་མཁན་གྱི་བྱང་པ་ལྷོ་གཉིས་ལ་ཆགས་པ་རེད་པ། བཙན་པོའི་སྐབས་ལ་འཐོར་བྱས། ཁོ་ཚོ་གིས་བོད་སིལ་བུ་གི་སྐབས་དེ་ལ་ཁོ་ཚོས་རྒྱལ་ཁབ་བཙུགས་པ་རེད། མི་ཉག་རྒྱལ་ཁབ་ཟེར་ཞིག་བཙུགས་པ་རེད་དེ། ཡིན་པ་ཡིན་ན་1200་གཡས་གཡོན་སྐབས་ལ་ཇིང་གི་སི་གི་དམག་གིས་གཏོར་བ་རེད། བྱང་པ་དེ་བྱང་གི་མི་ཉག་དེ། དེ་གཏོར་བྱས་ད་ག་རེ་ཆགས་པ་རེད་ཟེར་དུས་ཨ་ནི་ད་བྱང་པ་ཟེར་བྱང་མི་ཉག་ཟེར་དེ་ཨ་ནི་ག་རེ་ཆགས་པ་རེད་ཟེར་ན། ཡ། བྲོས་དགོས་ཡ་གི་གནས་སྟངས་དེ་ཆགས་པ་རེད། ད་ང་ཚོ་ཕ་ཡུལ་ལས་བྲོས་དགོས་ཡ་གི་རྒྱབ་ལྗོངས་མི་ཉག་དེ་སུ་གིས་དེད་རེད་ཟེར་ན་སོག་པོ་གིས་དེད་པ་རེད། མདོར་ནས་བཤད་ན་འོ་དེ་རེད་ད། འོ་མཐའ་མ་གོ་དེ་རེད། དང་པོ་རྡུང་རྡེག་དེ་བཙན་པོ་གི་དམག་གིས་གཅིག་ཕོག་ཁོ་ཚོ་མི་རྒྱུད་དེ་དུམ་བུ་གཉིས་ལ་ཕྱིན། དེའི་རྗེས་ལ་བྱང་གི་དུམ་བུ་རྒྱ་ནག་ལ་མར་བྲོས་ཡོང་མཁན་གྱི་བྱང་པ་གི་མི་ཉག་དེ་ཨ་ནི་རྒྱལ་ཁབ་ཅིག་བཙུགས། དེ་ཡང་སོག་པོ་གིས་ཏག་ཏག་ཅིག་བཟོས་ཡོང་དུས་ཨ་ནི་ཡར་བོད་ནས་ཨ་ནི་ག་པར་ཕེབས་པ་རེད་ཟེར་ན་ང་ཚོའི་ལུང་པ་ལ་གཞིས་ཆགས་པ། འོ་དེ་རེད། ད་བྱས་ཙང་ཁོ་ཚོའི་གདོང་གི་རྒྱུད་པ་ཟེར་མི་ཉག་གདོང་རྒྱུད་ཟེར་ཟེར་བ། འོ་དེ་འདུག་བྱས་རྗེས་ད་ང་ཚོ་གི་བྱང་པ་བྱང་ཟེར་དེ་བྱང་ཟེར་གཅིག་ང་ཚོ་མི་ཉག་གི་རྒྱལ་པོ་བྱང་བདག་ཟེར་དེ་མི་ཉག་མ་གི་བྱང་གི་ཡུལ་དེ་བཙན་པོའི་སྐབས་ལ་དུམ་བུ་གཉིས་ལ་ཕྱིན་ཚེ་བྱང་པ་ཟེར་ཐོགས་པའི་འདི་ལ་བལྟས་རྗེས་ང་ཚོ་ཕ་ཡུལ་ལ་བྱང་པ་ཐོགས་རེད་ཟེར་བཤད་སྟངས་གཅིག་འདུག་ཟེར་གི་གནས་སྟངས་དེ་འདྲས་རེད། བྱས་ཙང་ཀ་ད་ཁོ་ཚོ་བྱང་བདག་བྱང་པ་གི་རིགས་རྒྱུད་དེ་མ་ནས་ཡར་ཕེབས་དུས་དང་པོ་ག་པར་ཆགས་པ་ཟེར་ན་ར་ལུང་ལ་ཆགས་པ་རེད། བྱས་ཙང་བྱང་བདག་དེ་ཚོ་ཚང་མ་ར་ལུང་ལ་གཞིས་ཆགས། དེ་ནས་སེང་གེ་ལུང་། དེ་ནས་མར་ངམ་རིང་། བྱས་ཙང་ད་ད་ལྟ་འདུག་སེ་ལོ་རྒྱུས་དེ་གི་བྱུང་རབས་དེ་འདུག་སེ་བལྟས་ཡོང་དུས་ངམ་རིང་དེ་སྐབས་དེ་དུས་ང་རང་ཚོ་ད་ལྟ་རྫོང་ཟེར་དེ་ཚོ་མེད་བསྡད་པ་རེད། བྱས་ཙང་ད་རྫོང་ཟེར་དེ་ཚོ་རིམ་པས་མར་ཐོན་ཡོང་གི་རེད་བསམ་གི་འདུག་ཁོ་ཐ་སྙད་དེ་རྗེས་རྗེས་ལ་ཆགས་རྒྱུ་ཅིག་ཡིན་ས་རེད། འདུག་བྱས་རེད་པ། འོ་འདུག་བྱས་རྗེས་ག་རེ་ཆགས་པ་རེད་ཟེར་ན། ཁོ་ཚོ་གི་དབང་སྒྱུར་དེ་རིམ་པས་ད་ར་ལུང་སེང་གེ་ལུང་ངམ་རིང་འདུག་སེ་རིམ་པས་ཆགས། ད་དེ་ནས་འུ་སོང་ཨ་ནི་ག་རེ་རེད། ད་ལྟ་ བྱང་བདག་གི་ནང་གི་བྱང་བདག་ཡོན་བཙུན་ཀུན་དགའ་གྲགས་པ་ཟེར་ཞིག་འདུག་བྱས་ཙང་ཁོང་རང་གི་ཟེར་ན་རྗེ་བཙུན་གྲགས་པ་རྒྱལ་མཚན་དང་ས་སྐྱ་པཎྜི་ཏ་རྣམ་པ་ཚོ་གིས་ཡོན་ཆབ་ཆེན་པོ་དེ་འདྲ་གནང་བྱས། འོ་དེ་འདྲ་བྱས་བྱས་ཨ་ནི་ཡོན་བཙུན་ཡོན་བཙུན་ཐོགས་པ། འོ་འདི་རེད། བྱས་ཙང་ཀ་ད་འདི་འདྲ་མ་ཟད་སྐབས་དེ་དུས་ད་བྱང་བདག་ཡར་ཕེབས་དེ་ར་ལུང་ལ་སྐྱེས་པ་ཟེར་ན་འདྲ་འཁྲུངས་པ། ད་ར་ལུང་ལ་གནས་ཆགས་ཕ་མ་ར་ལུང་ལ་ཆགས་ཡོང་དུས་སྤུ་གུ་ཤེས་ཀྱི་རེད་བ། འོ་དེའི་ནང་ལོགས་ནས་ཏི་ཤྲི་ཟེར་ཞིག་འདུག་བ། ཏི་ཤྲི་ཟེར་གོ་གནས་ཅིག་རེད་འདུག་བ། གྲགས་པ་འོད་ཟེར་ཁོང་རང་ཆ་བཞག་པ་ཡིན་ན་འགྲོ་མགོན་ཆོས་རྒྱལ་འཕགས་པ་སོག་པོ་ལ་ཐེངས་མ་གཉིས་རེ་ཞིག་ཕེབས་པ་རེད་བ། འོ་ཕེབས་དུས་ཙང་ནས། འོ་འདུག་བྱས་བྱས་གང་ལྟར་མ་གི་ཆིབས་ཞབས་སུ་བཅར། ད་སྔ་ཕྱི་དང་པོ་དེ་ལ་བཅར་ཡིན་ན་གཉིས་པ་ཡི་བཅར་ཁ་མི་ཤེས། འོ་དེ་འདྲའི་སྐབས་ལ་ཨ་ནི། འགྲོ་མགོན་ཆོས་རྒྱལ་འཕགས་པ་སྐུ་གཤེགས་པའི་རྗེས་ལ་ག་རེ་བྱས་པ་རེད་ཟེར་ན། ཨ་ནི་སེ་ཆེན་རྒྱལ་པོའི་མཆོད་གནས་གནང་བྱས། འོ་འདུག་བྱས་བྱས་ད་ཁོང་རང་ལ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་མཚན་སྙན་གྲགས་ཆེན་པོ་ཆགས་འདུག་ཆགས་པ་རེད། འོ་ད་དེ་འདྲ་རེད། བྱས་ཙང་ད་སྐབས་དེ་དུས་ང་ཚོ་བྱང་བདག་ལས་དེ་ནི་རིམ་པས་ག་རེ་ཆགས་པ་རེད་ཟེར་ན། ས་སྐྱ་དང་འབྲེལ་བ་བྱས་དེ་འདྲའི་སྐབས་དེ་ལ་ཨ་ནི་བོད་ཁྲི་སྐོར་13་གྱི་ནང་ནས་ཁྲི་སྐོར་བྱང་གི་ཁྲི་སྐོར་ཟེར་དེ་ལ་ཡ་ཨ་ནི་སོག་པོ་གི་དུད་ཁྱིམ་ག་ཚོད་རག་ཡོད་རེད་ཟེར་ན། ཁྱབ་ཁོངས་དེ་ལ་ཡ་དབང་ཆ་གི་ཁྱབ་ཁོངས་དེ་དུད་ཁྱིམ་2250་ཐམ་པ་རག་པ་རེད། འོ་དེ་རེད། འོ་ད་དེ་རྗེས་ད་དེ་འདྲའི་བྱས་བྱས་ད་ནི་ཕྱིས་སུ་ཨ་ནི་བྱང་བདག་ཡོན་བཙུན་གྲགས་པ་ཁོང་རང་གིས་ག་རེ་བྱས་པ་རེད་ཟེར་དུས་ཨ་ནི། བོད་ཁྲི་སྐོར་ལ་དབང་བསྒྱུར་བྱས་པའི་སྐབས་དེ་ལ་ད་བྱང་བདག་རིམ་བརྒྱུད་ཀྱི་ནང་ནས་ཡོན་བཙུན་གྲགས་པ་དབང་བསྒྱུར་བྱས་པའི་སྐབས་དེ་ལ་ད་ཁོ་རིམ་པས་སུ་དང་འབྲེལ་བ་ཆེ་རུ་ཕྱིན་པ་རེད་ཟེར་དུས་ས་སྐྱ། ས་སྐྱ་དང་འབྲེལ་བ་ཆེ་བ། ས་སྐྱ་དེ་ག་རེ་ཟེར། སྲིད་དབང་སྐབས་དེ་དུས་ད་བོད་ཀྱི་ས་ག་རེ་ཟེར། བོད་ཁྲི་སྐོར་13་སྒང་ནས་མར་དབང་བསྒྱུར་གནང་དུས་ཙ་ནས་ད་ས་སྐྱ་ལ་ཡ་འབྲེལ་བ་དེ་ཡག་པོ་ཞེ་པོ་ཅིག་ཆགས། སྐབས་རེ་དཀོན་གཉེར་ཟེར་རོ། གདན་ས་ཆེན་པོའི་ནང་ཆེན་ཆེ་བ་ཡག་གི་རེད་བ། ད་ག་ནང་བཞིན་ས་སྐྱ་དཔོན་རིགས་གོ་གནས་ཟེར་མཁན་དེ་འདྲས་ཀྱི་གནས་བབ་དེ་འདྲ་ཆགས་པ་རེད། བྱས་བྱས་ད་ཁ་སང་གི་འདི་ག་རེ་རེད་ཟེར་ན། སྡོམ་འདི་དེ་རེད། ད་འདི་གི་སྒང་ནས་ག་རེ་མཐོང་གི་ཡོད་རེད་ཟེར་དུས། ང་ཚོས་ད་བྱང་བདག་གི་སྟོབས་ཤུགས་དེ་རིམ་པས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡར་འཕར་ཡོད་པའི་གནས་སྟངས་དེ་རེད། བྱས་ཙང་ད་འདི་ག་པར་སླེབས་པ་རེད་ཟེར་ན། ས་སྐྱ་གི་དུས་ཚོད་དེ་ནས་འདུག་བྱས་བྱས་ཆགས་པ་རེད། འོ་ད་འདི་བར་ཆགས་པ་བྱས་ཚར་སོང་ང་། ད་འདི་རྗེས་ལ་ཡིན་ད། འོ་བྱས་དེ་ནས་ཡོན་བཙུན་གྱི་སྲས་སི་ཏུ་རྡོ་རྗེ་མགོན་པོས། ད་ཡོན་བཙུན་ད་ལྟ་ཁོང་འདི་རེད། ས་སྐྱ་ལ་ཡ་གི་དེ་གནང་གི་དེ། ད་ས་ཆེན་ད་གོ་གནས་མང་པོ་གནང་བཞེས་དེ་གི་ས་སྐྱ་ལ་ད་དམིགས་བསལ་གྱི་འབྲེལ་བ་བཙུགས་གནང་གི། འོ་མགོན་པོས་སྔར་བཞིན་ས་དབུས་གཙང་དུ་དཔོན་ཆེན་གྱིས་མཛད་པའི་བྱ་ལས་ཆེ་ཆུང་ཀུན་བཟུང་ནས། ད་ས་སྐྱ་དཔོན་ས་སྐྱའི་དཔོན་ཆེན་གྱིས་བཟུང་གི་ཡོད་ས་རེད། དབུས་གཙང་དཔོན་ཆེན་གྱི་འགན་ཁུར་མཛད་པ་དང་། ས་སྐྱ་གུང་ཐང་ལ་སྟོད་ལྷོ་བར་ལ་གཉེན་བརྩིགས་ཤིང་ཟེར་དུས། འོ་ད་གཉེན་གྱི་འབྲེལ་བ་བཙུགས་བྱས། མདོར་ན་ཕར་ཚུར་བུ་བུ་མོ་མནའ་མ་བཏང་ཡས་ཀྱི་དེ་འདྲ་ཡིན་གྱི་རེད། འོ་བྱས། དེའི་སྲས་བྱང་བདག་རྟ་དབེན་ནམ་མཁའ་བསྟན་པའི་རྒྱལ་མཚན་གྱིས་ཀྱང་ཡབ་མེས་ཀྱི་སྲོལ་བཞིན་དབུས་གཙང་དཔོན་ཆེན་གྱི་དཔོན་ཚབ་བཞེས་ཤིང་། ད་དབུས་གཙང་དཔོན་ཆེན་གྱི་དཔོན་ཚབ་བཞེས། ངམ་རིང་ཆོས་དུས་བླ་བྲང་ཤར་ནུབ་རྣམས་གསར་དུ་བཏབ་ཟེར། འོ་ད་ཁ་སང་ཡོན་བཙུན་སྐུ་གོང་མ་དེ་གི་ཡོན་བཙུན་ཁོང་རང་གིས་ག་རེ་གནང་བ་རེད་ཟེར་དུས། ངམ་རིང་ཆོས་སྡེ་གི་ཕྱག་བཏབ་པའི་ལས་ང་ཚོ་ཡིན་ན་དེ་བྱས་པ་རེད་ཟེར་བྱས་གསུངས་སོང་ང་། དེ་ཡིན་དུས་ད་རིམ་པས་ཁོང་རང་གི་སྲས་དེ་གི་ག་རེ་རེད་ཟེར་ན། ད་ལྟ་ག་རེ་རེད། བྱང་བདག་རྟ་དབེན་ནམ་མཁའ་རྒྱལ་མཚན་གྱིས་ག་རེ་གནང་བ་རེད་ཟེར་ན། ནམ་མཁའ་བསྟན་པའི་རྒྱལ་མཚན་གྱིས་ག་རེ་གནང་བ་རེད་ཟེར་དུས། ཨ་ནི་ངམ་རིང་ཆོས་སྡེ་བླ་བྲང་ཤར་ནུབ་རྣམས་སུ་གསར་དུ་བཏབ་པ་རེད། བྱས་ཙང་ཀ་ད་གསར་དུ་བཏབ་པ། ད་དེ་དུས་ཁ་སང་ཞུས་ས་སྐྱ་ངམ་རིང་ཆོས་སྡེ་ལ་ས་སྐྱ་གི་གྲྭ་ཚང་15་ཡོད་རེད་གསུངས་སོང་ང་། ད་དེ་རིམ་པས་ན་དེ་བར་བཏབ། བསྟན་འགྱུར་གསེར་གྱི་གད་པ་སོགས་བཞེངས་པ་དང་། ད་དེ་ཚོ་ག་བ་ཡིན་ཧ་མ་གོ། དེ་ལྟར་གདུང་རབས་རིམ་བྱོན་རྣམས་ཀྱི་ཕོ་བྲང་ལྕགས་རི་ལྷ་ཁང་དང་བཅས་པ་གསར་བཞེངས་དང་རྒྱ་སྐྱེད་དུ་མ་གནང་བའི་སྐུའི་འཕྲིན་ལས་དང་བཀའ་དྲིན་གྱིས། ད་བྱང་བདག་རྣམ་པ་ཚོ་གི་བཀའ་དྲིན་དེ་གིས། སྐབས་དེའི་ས་སྐྱའི་དབང་སྒྱུར་གྲལ་རིམ་གྱི་འགོ་པའི་ཁྲོད་བྱང་བདག་གདུང་རྒྱུད་དེ་རྣམས་ནས་མངའ་ཐང་སྟོབས་འབྱོར་རྒྱས་ཤིང་། ད་ས་སྐྱའི་དབང་སྒྱུར་གྲལ་རིམ་དབང་ཆ་གི་དབུ་ཁྲིད་རྣམ་པ་ཚོ་གི་ཡ་གི་ཁྱབ་ཁོངས་ནང་ལོགས་ནས་བྱང་བདག་ཧ་ཅང་གི་སྟོབས་འབྱོར་ལྡན་པོ་བྱས། ཆོས་སྲིད་ག་ནས་ནས་གནས་སྐབས་གལ་ཆེན་ཅིག་གཞུང་བཟུང་ཡོད་ལ། མཚར་སྡུག་འོད་སྟོང་འབར་བའི་གཙང་སྟོད་ངམ་རིང་ཡུལ་གྱི་ཤེས་རིག་ལོ་རྒྱུས་ཀྱང་ཡངས་པར་བཏོད་ཡོད་རེད། འོ་ད་བྱང་བདག་རྣམ་པ་ཚོ་གི་འདི་རེད། དེ་ནས་ད་འདི་ས་སྐྱ་སླེབས་སོང་བ་བྱས་ཙང་ད་ཁོང་ཚོ་བོད་སིལ་བུ་ས་སྐྱ་ད་ག་བ་སླེབས་པ་རེད། ཕག་གྲུ་གི་སྐབས་ལ་རེད། ཏེ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་བོད་ཡོངས་ཀྱི་སྲིད་ལ་ཁ་ལོ་བསྒྱུར་ཞིང་སྐབས་དེར་གཙང་གི་ས་ཆ་ཕལ་ཆེ་བ་བཟུང་བ་རེད། འོ་ད་ག་རེ་ག་རེ་ས་སྐྱ་ནས་ཏེ་སི་ཏུ་བྱང་ཆུབ་རྒྱལ་མཚན་ཁོང་རང་ས་སྐྱ་ལ་སློབ་སྦྱོང་གནང་དེ་འདྲ་གནང་གི་ཅིག་ཡིན་པ་ཡོད། འོ་བྱས་བྱས་ད་ཏེ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ག་རེ་བྱས་པ་རེད་ཟེར་དུས་ཕག་གྲུ་གི་དེ་རེད་པ། ག་རེ་བྱས་པ་རེད་ཟེར་བོད་ཁྱོན་ཡོངས་ལ་དབང་བསྒྱུར་ཟིན་དེ་འདྲའི་སྐབས་དེ་ལ་ཡ་ག་རེ་བྱས་པ་རེད་ཟེར་གཙང་གི་ས་ཆ་ཕལ་ཆེར་བཟུང་བ་རེད། ད་བྱང་བདག་གི་ཁྲི་སྐོར་13་པ་དེ་ཤོར་གྱི་ཡོད་རེད། ས་རང་ནས་ལོ་87་པ་ཤིང་ཡོས་ཀྱི་བར་དབུས་གཙང་གི་མཐིལ་ཕལ་ཆེ་བ་སྡེ་པ་ཕག་མོ་གྲུ་པས་བསྐྱངས། འོ་ད་དབུས་གཙང་གི་མཐིལ་ཕལ་ཆེ་བ་ཟེར་དེ་ག་རེ་ཡིན་གོ་མི་ཤེས། འོ་ད་གང་ལྟར་དེ་འདྲ་ཅིག་ བྱས་རྗེས་ཕག་གྲུ་གི་དབང་བསྒྱུར་བྱས་པ་རེད། ད་སྔར་གཡའ་བཟང་པ་དང་བྱང་བདག་ཡོན་བཙུན་གྲགས་པ་དར་དང་སི་ཏུ་རྡོ་རྗེ་མགོན་པོ། ཏེ་བན་ཤེས་བོད་སྤྱིའི་དཔོན་ཆེན་བྱེད་དུས་བདག་ཏུ་བཟུང་བའི་ཕག་གྲུའི་ས་རིས་རྣམས་ཀྱང་ཚུར་བླངས་ནས་མངའ་ཐོག་ཏུ་བཅུག་བྱས་ཙང་ད་ཕག་གྲུ་གི་གནས་བབ་དེ། ཕག་དེ་སི་ཏུ་རེད་བ། བྱང་བདག་ཡོན་བཙུན་གྲགས་པ་ཟེར་དུས་དཔེར་ན་གཡའ་བཟང་བ་གཅིག་བྱས། ད་དེ་དུས་ས་སྐྱའི་ནང་ལོགས་ལ་དཔོན་ཆེན་རིམ་པ་མང་པོ་ཞིག་འདུག་ག་འདི་ཚོ་རེད་འགྲིག་ག་དེའི་ནང་ལ་ད་གཅིག་དེ་གཡའ་བཟང་བ་གཅིག་བྱས། བྱང་བདག་ཡོན་བཙུན་གྲགས་པ་དར་ཁོང་ནང་ཁོང་ཡང་ཡོད་བསྡད་པ་རེད། དེ་སི་ཏུ་རྡོ་རྗེ་མགོན་པོ། འོ་བྱས། ད་དེ་ཚོ་ཁོ་ཚོ་སྐབས་ལ་ད་སི་ཏུ་དབང་བསྒྱུར་ས་ཆ་ཕར་ཚུར་ཤོར་བའི་སྐབས་དེ་ཚོ་ཡང་ས་ཆ་བླངས། བྱང་ངམ་རིང་དང་ཤར་རྒྱལ་རྩེ། རྒྱ་གར་རྩེ་ཟེར་དུས་རྒྱལ་རྩེ་སོགས་ཁོལ་བུར་རང་རང་གི་དབོན་གྱིས་བསྐྱངས་པ་དང་། ཁོ་རང་རང་གིས་བསྐྱངས་ཟེར་ན། ཕོ་བྲང་ཆེན་པོ་སྣེ་གདོང་རྩེར་ལྕགས་རི་ཕྱི་ནང་གསུམ་བརྩིགས། འོ་ད་སྣེ་གདོང་རྩེ། སྣེ་གདོང་རྩེ་ཟེར་དེ་ག་བ་ནས་ཇི་མ་ཇི་བཞིན་མི་ཤེས། ད་དེ་ངས་སྣེ་གདོང་རྩེ་ཟེར་དུས་གོ་ནས་གོ་བྱུང་། ད་ལྟ་དེ་རེད་པ། ག་ཟེར་རེད། སྣེ་གདོང་། ད་ལྟ་དེ་སྒྲུང་ཅིག་ཡོད་བསམ་སོང་། འོ་དེའི་ནང་ལ་ད་བཀའ་ཐང་ཕོ་བྲང་དེ་བརྩིགས་པ་རེད་ཟེར་བ་རེད། དཔོན་ཆེན་གྱི་གོ་གནས་མེད་པར་བཟོས་ཏེ་སྡེ་སྲིད་བཙུགས་པ་རེད་ཟེར། འོ་ད་དེ་རེད། དཔོན་ཆེན་གྱི་གོ་གནས་བཙུགས། ད་སྡེ་སྲིད། སྡེ་སྲིད་ཟེར་དེ་དེ་ནས་དར་བ་ཡིན་པ་ར། འོ་བྱས་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར། སྡེ་སྲིད་སྡེ་སྲིད་ཟེར་ཡོད་རེད་པ། འོ་དེ་ཕག་གྲུ་གི་དུས་ཟེར། དེ་བཞིན་ཁྲི་སྐོར་13གྱི་ལམ་ལུགས་མེད་པར་བཟོས་ནས་དེ་སྔའི་གཞིས་ཀ་དང་རྫོང་རྣམས་ལ་ཉམས་གསོ་གནང་བ་མ་ཟད། གཞིས་ཀ་བསམ་གྲུབ་རྩེ་རྫོང་ཟེར། འོ་ད་གཞིས་ཀ་རྩེ་རྫོང་། རོང་རིན་སྤུངས་རྫོང་སོགས་དབུས་གཙང་འཛིན་པའི་ལྟེ་གནས་ས་གནས་ལ་རྫོང་ཆེན་13བཙུགས། འོ་ད་ག་རེ་ཆགས་པ་རེད་ཟེར་དུས་ཆབ་སྲིད་ཀྱི་འགྱུར་བ་ཅིག་ལམ་ལུགས་འགྱུར་བ་ཕྱིན་པ་རེད། ད་ཡ་གིའི་མགོ་ལ་ས་སྐྱ་གིས་བོད་ཁྲི་སྐོར་13དབང་བསྒྱུར་བྱས་བཞག་རེད་པ། ཁྲི་སྐོར་13གྱི་ལམ་ལུགས་དེ་ཡོད་རེད། ཁྲི་སྐོར་ཟེར་དུས་ཁྲི་རེ་རེ། དུད་ཁྱིམ་ཁྲི་རེ་རེ་བཙུགས་བྱས་དེའི་སྒང་ལ་དབང་བསྒྱུར་མཁན་གྱི་དཔོན་པོ་བསྐོས་བྱས་དབང་བསྒྱུར་བྱེད་སྟངས་བྱས། ད་དེ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་རྦད་དེ་འགྱུར་བ་ཅིག་བཏང་བྱས་ག་རེ་གནང་བ་རེད་ཟེར་ན། འོ་ཡ། དཔོན་ཆེན་ཁག་གི་གོ་གནས་དེ་མེད་པ་གཅིག་བཟོས། དེའི་སྒང་ལ་སྡེ་སྲིད་ཟེར་དེ་བཙུགས། དེ་ནས་ཁྲི་སྐོར་13གྱི་ལམ་ལུགས་དེ་མེད་པར་བཟོས་ནས་ཨ་ནི་རྫོང་ཁག་རེད་པ། གཞིས་ཀ་བཙུགས། གཞིས་ཀ་དང་རྫོང་དེ་འདྲས་བཙུགས་བྱས་ཨ་ནི་དེ་བྱས་ཡོད་རེད། ག་རེ་ཟེར་བ་རེད། ཡང་དབུས་གཙང་ཁུལ་ལ་རྫོང་ཆེན་13ཟེར། ད་བོད་ཁྲི་སྐོར་13དེ་ག་ལ་གྱུར་རེད། རྫོང་ཆེན་13ཟེར། ད་སྤྱིར་བཏང་གི་ཆབ་སྲིད་ཀྱི་ནང་ལོགས་ལ་ད་འདི་ཚོ་ང་ཚོ་ལོ་རྒྱུས་བཏང་མཁན་ཞིག་རེད་པ། ཡིན་པ་ཡིན་ན་ང་རང་ཚོ་ནམ་རྒྱུན་ནས་ཆབ་སྲིད་ཀྱི་སྒང་ནས་ཁོ་ཅིག་ད་ལོ་རྒྱུས་ལྟ་དུས་ཆབ་སྲིད་ཡང་ལྟ་དགོས་ཀྱི་ཡོད་རེད་པ། ལྟ་སྟངས་དེ་ག་རེ་ལྟ་དགོས་ཀྱི་ཡོད་ཟེར་དུས་སྐབས་དེ་དུས་ཀྱི་ཆབ་སྲིད་ནང་ལོགས་ལ་དེང་སང་ཡང་གཅིག་པ་གཅིག་རྐྱང་ག་རེ་ཟེར་ན། གཅིག་གི་སྲིད་གཞུང་མང་གཙོའི་སྤྱི་ཚོགས་ནང་ནས་སྲིད་གཞུང་གཅིག་གིས་ཆབ་སྲིད་ཀྱི་ལམ་ལུགས་གསར་པ་ཅིག་འཁྱེར་ཡོད་ན། ཕོ་ལི་སི་ཟེར་གྱི་རེད་པ། སྲིད་ཇུས་གསར་པ་ཅིག་འཁྱེར་ཡོད་ན། སྲིད་འཛིན་གསར་པ་ཅིག་སླེབས་ཡོད་ན་ཁོ་གིས་དེ་གཏོར། ཡང་གསར་པ་ཅིག་བཙུགས། དེ་འདྲ་ཞིག་དང་དཔེར་ན་ང་འདི་ཚོ་ལས་ཨོ་བྷ་མ་ཁེ་ཟེར་འདྲ་ཞིག་ཡོད་བསྡད་པ་རེད་པ། འདི་ཌོ་ནལ་ཊམ་གྱིས་ཏག་ཏག་བཟོས་བཞག་འདི་ད་འདི་འདྲ་བོ་ག་རེ་རེད་ཟེར་ན། ཁོ་ལམ་ལུགས་སོ་སོ་སོ་གོ་སྒྲིག་ཅིག་སླེབས་ཡོང་དུས་ཁོ་རང་གི་ཡང་སྒྲིག་གཞི་དེ་ལ་ཞིག་འགྱུར་བ་བཏང་བྱས་ཁོ་ཉམས་གསོ་མང་ཞེ་པོ་བྱེད། བྱས་ཙང་ཀ་སྤྱིར་བཏང་གི་ང་ཚོ་འདིའི་སྐབས་ལ་སི་ཏུ་གི་དུས་ཚོད་སྐབས་ལ་དེའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་སྐབས་ལ་བོད་དེ་རྒན་མོ་སེ་གུ་གི་དུས་ཟེར་བྱས་ཧ་ཅང་གི་ཡག་པོ་ཡོད་པའི་དེ་གསུང་གི་འདུག་བ། དུས་ཚོད་ཡག་པོ་བརྩི་གི་འདུག་བ། བྱས་ཙང་ད་དེ་ཅིག་སྲིད་གཞུང་ལམ་ལུགས་དེ་ཚོ་ཅིག་དཔོན་ཆེན་ཟེར་ཚོ་གཏོར། དཔོན་ཆེན་གཏོར་བྱས་སྡེ་སྲིད་ཀྱི་རིགས་དེ་བཙུགས། རྫོང་ཆེན་13ལ་ཕར་བསྒྱུར། འོ་དེ་འདྲ་བྱས་པ་རེད། ད་ག་རེ་བྱས་ར། ཕག་གྲུ་དང་བྱང་པ་ཁྲི་སྐོར་གཉིས་ཀྱི་སྐོར་ཏི་སི་ཏུའི་བཀའ་ཆེམས་ལས་ག་རེ་གསུངས་པ་རེད། བྱང་པ་པཎ་ཆེན་པ་འདི་པ་རྩ་བ་པཎ་ཆེན་ཡོན་བཙུན་པའི་རྒྱུད་དུ་སོང་། པཎ་ཆེན་འོ་པཎ་ཆེན་ཡོན་བཙུན་ཟེར་དེ་རེད། ད་ཀྱི་ཡ་གི་འགོ་བཙུགས་པའི་ཁོང་བྱས། ཕ་རྡོ་རྗེ་མགོན་པོ་ནས་རང་རེ་དང་འཛོལ་བར་སོང་། བླ་མ་ཏི་ཤྲི་ཀུན་དགའ་རྒྱལ་མཚན་དང་རང་རེ་འཁོན་པའི་རྩ་བ་ཡིན་ཞིང་། འོ་ད་འཁོན། ང་ཚོ་འཁོན་ཡས་ཀྱི་རྩ་བ་དེ་ཁོང་རང་ལས་པཎ་ཆེན་ཡོན་བཙུན་ལ་ཐུག་བཞག་གསུང་གི་ཡོད་ཟེར། ས་སྐྱའི་ཡང་ཕུང་འདྲེ་ཐམས་ཅད་ཀྱི་མཐིལ་དུ་བཞུགས་རྩ་བ་རེད་ས། ས་སྐྱ་བ་དཔོན་ཆེན་ཚོ་ཁག་ཅིག་གིས་བླ་མ་ཁང་གསར་བ་དང་བླ་མ་ཀུན་སྤངས་པ་བཀྲོངས་པའི་ངན་གཏོ་བྱས་འདུག་པས། ཀུན་སྤངས་པ་རེད་བ། དེ་གཉིས་ལ་ངན་བྱས་པའི་མི་ལ་རང་རེ་ཡང་བློ་གཏད་བྱེད་པ་དཀའ་བས་གོ་དགོས། ད་ཁོ་རང་གི་དེ་ཡིད་ཆེས་ཞེ་དྲག་མེད་གསུང་གི་ཡོད་རེད། ད་དེ་རེད། དེ་གི་ག་ཟེར་རེད། ཏི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་གསུང་གི་ཡོད་ས་རེད། མངའ་བདག་ཡབ་སྲས་རྣམས་རང་རེ་ལ་བློ་གཏད་པ་ཡིན་པས་སྐྱོང་དགོས་ཞེས་གསལ་བ་ལྟར་བྱང་བདག་ཡོན་བཙུན་ཆེན་པོ་བྱས། དེའི་སྲས་སི་ཏུ་རྡོ་རྗེ་མགོན་པོས་ས་སྐྱའི་དཔོན་ཆེན་གནང་སྐབས། ས་སྐྱ་གི་དཔོན་ཆེན་གནང་སྐབས་ཕག་གྲུ་ཁྲི་སྐོར་གྱི་དབང་འཛིན་འགོ་པས་རང་ཉིད་ཀྱི་མངའ་ཁོངས་སུ་གཏོགས་པའི་ས་ཆ་མང་པོ་ཞིག་ལ་དབང་འཛིན་བྱེད་སྟོབས་ཀྱི་ནུས་པ་ཉམས་ནས་ཡོན་བཙུན་ཆེན་པོ་དང་སི་ཏུ་མགོན་པོ་སོགས་བྱང་པའི་དཔོན་རིགས་དང་དེ་བཞིན་གཡའ་བཟང་ཁྲི་དཔོན་སོགས་པས་ས་གཞིའི་མངའ་ཐང་བདག་བཟུང་བྱས་པའི་ལོ་རྒྱུས་ཡོད་པ་ལྟར། ད་སྔོན་མ་གཅིག་སྒྲིལ་བཏང་བྱས་ ས་སྐྱ་གི་ཁོ་ཚོ་གི་ནང་ཁུལ་གྱི་འཐབ་རྩོད་ནང་ལོགས་ནས་ད་ས་སྐྱའི་ཡོན་ཚན་གྱི་ཚུར་འཁྲུག་ཡ་ཟིག་གནང་འདུག་བ། སི་ཏུ་རྡོ་རྗེ་མགོན་པོ་ནས་ཕག་གྲུ་གི་བར་ལ་འགལ་ཟླ་ཅུང་ཟད་ཡོད་ཚུལ་དང་། བྱང་བདག་མངའ་བདག་ཡབ་སྲས་གཉིས་སུ་བརྗོད་པའི་གུའི་གུང་ཆོས་གྲགས་དཔལ་བཟང་དང་རྣམ་རྒྱལ་གྲགས་བཟང་ཡབ་སྲས་ལ་གོ་བས། དེ་ནི་རང་རེའི་ཕག་གྲུ་དང་བློ་གཏད་པ་ཞིག་ཡིན་པས་ཟེར་དུས། ད་ཁོང་ཡབ་ཡུམ་གཉིས་དེ་ཡང་ཏིག་ཙི་ཕག་གྲུ་དང་འབྲེལ་བ་ཡག་པོ་ཡོད་ཡ་ཟེར་ཡིན་ས་རེད། སྐྱོང་དགོས་ལུགས་བསྟན་པ་དེ་ལ་སྐབས་འདིར་ཕག་གྲུ་དང་བྱང་པའི་བར་གྱི་དུས་རབས་སོ་སོའི་ལོ་རྒྱུས་ཀྱི་འབྲེལ་བ་དེ་བསྟན་གྱི་ཡོད་རེད། ད་མི་རབས་གོང་འོག་གཉིས་ཀྱི་བར་ད་གཙོ་བོ་དེ་ག་རེ་རེད་ཟེར་ན། བྱང་བདག་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་དང་པོ་ར་ལུང་ནས་རེད་སླེབས་རེད་བ། བྱང་བདག་གི་མི་རྒྱུད་ཟེར་ན་འདྲ། ཁོང་རྣམ་པ་ཧ་ཅང་གི་གྱོང་པོ་ཡོད་པ་ཅིག་རེད་འདུག་ག། དཔེ་ཞིག་བཞག་ན་ཁོ་ཚོ་གི་བྱང་བདག་ལོ་རྒྱུས་དེ་བོད་བཙན་པོའི་སྐབས་ལ་ཁོ་ཚོ་འཐོར་བྱས། མི་ཉག་གི་རིགས་དེ་འཐོར་བྱས། གཅིག་ནི་ལྷོ་པ་ཆགས་བྱས། གཅིག་དེང་སང་གི་ཁམས་མི་ཉག་དེ། གཅིག་བྱང་ཆགས་བྱས། ག་བ་རྒྱ་ནག་གི་མ་གི་ཉིང་ཤ་ཟེར་དེ་སླེབས་བྱས། ཡང་ནི་ཡར་བོད་སིལ་བུའི་སྐབས་ལ་ཁོ་ཚོ་གི་ཡང་བསྐྱར་རྒྱལ་ཁབ་ཅིག་བཙུགས་བྱས་བཞག་པ་རེད་ན། སོག་པོ་ཏག་ཏག་ཅིག་ད་ཡང་བསྐྱར་ཁོ་ཚོ་དེ་ཡང་མ་བདེ་བ་བྱས། ཡར་སྐྱབས་བཅོལ་ཟེར་བ་རེད། ཡར་ཡོང་བྱས་ང་ཚོ་ཚོ་ལ་ཡོང་བྱས་ར་ལུང་ལ་གཞིས་ཆགས། ར་ལུང་ལ་གཞིས་ཆགས་ནས་ཡང་ད་ག་མ་བདེ་བ་བྱས་ག་བྱས་པ་རེད་ཟེར་དུས། མར་སེང་གེ་ལུང་ཟེར་དེ་ཡང་མ་བདེ་བ་བྱས། ངམ་རིང་ད་དེ་ནས་ཡང་མ་བདེ་བ་ག་བ་བྱས་པ་རེད། སྐབས་དེ་དུས་དབང་སྒྱུར་ཆེ་ཤོས་དེ་སུ་ཆགས་ཡོད་རེད་ཟེར། ས་སྐྱ་རེད་པ། ད་ས་སྐྱར་འདུག་བྱས་བྱས་དེ་ཚོའི་གི་ག་རེ་ཟེར་དགོས་རེད། མི་གི་ད་འབྲེལ་ལམ་བྱེད་སྟངས་དང་ཟེར་ན་འདྲ། བསམ་བློ་སྐབས་དེ་དུས་ཀྱི་ད་མི་གི་བསམ་བློ་བཏང་སྟངས་དེ་དུས་ཚོད་ཀྱི་མངོན་འདོད་ཡིན་པ་དེ་བསྟན་པ་རེད་པ། ད་གཅིག་དེ་ག་རེ་རེད་ཟེར་ན། དེ་འདྲ་བོ་ཡོང་ཡས་ཀྱི་རྒྱབ་ལྗོངས་གཅིག་དེ་ག་རེ་ཡོད་རེད་ཟེར་ན། ཁོང་རང་ཚོ་འདྲ་བོ་ཡིན་ན་ད་སྐོར་ར་མང་པོ་བརྒྱབ་ཚར་བ་རེད། ས་མི་ཉག་ལ་མི་རྒྱུད་དེ་ག་རེ་ཟེར་ན་མི་རྒྱུད་ཆགས་ཡོང་གི་ཡོད་རེད་པ། དེ་ཡིན་དུས་ཁོ་ཚོ་གི་གཅིག་ལ་གཅིག་བརྒྱུད་ཀྱི་བསམ་བློའི་སློབ་གསོ་དེ་རྒྱག་གི་རེད་པ། མི་རབས་གཅིག་ཡོང་དུས་ང་ཚོ་ངོ་མ་འདི་ནི་འདི་རེད། ད་མཐོང་རྒྱ་ཐོས་རྒྱ་ག་རེ་ན་ཆེན་པོ་ཡོད་དུས་ཨ་ནི་ལུང་ཆུང་གཅིག་ལ་མགོ་འཁོར་བསྡད་ཀྱི་མ་རེད་པ། སྐོར་ར་རྒྱག་ག་འགྲོ་གི་རེད་པ། ཤུགས་ཆེ་ཚོ། ཨོ་དེ་འདྲ་གི་སྐབས་ནས་ད་ག་རེ་བྱས་པ་རེད་ཟེར་དུས། ས་སྐྱའི་དཔོན་རིགས་ནང་ལ་སླེབས་བསྡད་དགོས། དེ་ཙམ་ཚད་ཀྱི་ཡོད་མ་རེད། ས་སྐྱའི་དཔོན་རིགས་ས་མ་གི་རྒྱ་ནག་གི་སེ་ཆེན་རྒྱལ་པོ་གི་དབུ་བླ་དང་འདི་ཚོ་གི་འདི་ཙམ་ལ་སླེབས་འདུག་འོ་དེ་ཚོ་གི་མི་གི་བསམ་བློ་གི་དེ་ཡོད་རེད། ད་ང་ཚོ་ནས་མ་སོང་ན་ད་འདི་ཚོ་རེད། དེ་ཆོས་ལུགས་ཀྱི་ཞྭ་མོ་གཡོག་ཡས་སྐད་ཆ་མ་རེད་པ། འདི་ཚོ་ཚང་མ་མི་གི་བསམ་བློ་གི་སྟོབས་ཤུགས་ཟེར་ན་འདྲ། བསམ་བློའི་ག་རེ་ཟེར་དགོས་རེད། བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཡས་ཀྱི་མི་གི་གནས་ཚད་དེ་འདྲས་ཅིག་སླེབས་པ་དེ་རང་བཞིན་གྱི་ཐོན་བསྡད་ཡོད། ད་དེ་དུས་དཔེ་བྱས་ན་ཁྲི་སྐོར་13་གྱི་ནང་ལ་དབང་སྒྱུར་བྱས་པ་རེད། དབང་སྒྱུར་བྱས་ཏེ་ས་སྐྱར་སླེབས་པ་རེད། ས་སྐྱར་བྱས་དུས་བོད་ཁྲི་སྐོར་13་སྐོར་ར་བརྒྱབ་སྟེ་རྫོང་དཔོན་ག་ཟེར་དཔོན་ཆེན་དཔོན་ཆེན་ཟེར་དུས་ཁྲི་སྐོར་ནང་གི་དཔོན་པོ་དེ་ཚོ་ད་ནང་ཁུལ་ནང་ཁུལ་སླེབས་བསྡད་ཡོད་དུས་ད་ཁ་གཏད་ཡང་ཆགས་ཀྱི་ཡོད་རེད་ལ། མཛའ་གྲོགས་ཡང་ཆགས་ཀྱི་ཡོད་རེད་ལ། ལྐོག་ཤི་ཅུ་ཡང་བཤམས་དགོས་ཀྱི་ད་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད་པ། དེ་ཡིན་དུས་ད་ཆབ་སྲིད་ཀྱི་ང་ཚོ་མ་སོང་ན་ག་རེ་ཟེར་དགོས་རེད། ད་དེ་སླེབས་དུས་དགོས་ཀྱི་ཡོད་རེད་པ། ང་རང་ཚོ་བྱས་ན་ཆབ་སྲིད་ཀྱི་གོ་རྟོགས། ཆབ་སྲིད་ཀྱི་ཐབས་ཇུས་ག་རེ་ཡོད་པ། འོ་ད་འདི་ཚོའི་ནང་ནས་ང་རང་ཚོ་དེང་སང་གི་སྤྱི་ཚོགས་ལ་སྐབས་བཅད་པ་ཆབ་སྲིད་ཀྱི་མིག་ཁྱེར་བྱས་ལྟ་ཡས་མང་པོ་ཡོད་བསྡད་པ་རེད་པ། ད་ལོ་རྒྱུས་ཟེར་འདི་རེད་པ། ད་དང་འོ་དེ་བྱས་རྡོག་རྡོག་ཟེར། ཕག་གྲུའི་སྲིད་དབང་ཐོག་མར་བཙུགས་དུས་གུ་གུང་ཆོས་གྲགས་དཔལ་བཟང་གིས་བྱང་བདག་ཁྲི་སྐོར་སྐྱོང་དར་མཛད་པའི་དུས་སྐབས་དང་མཉམ་ཞིང་། ད་འོ་ན་ཕག་གྲུ་གི་སྲིད་དབང་དེ་དཔལ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་བསྐྱངས་པའི་སྐབས་ལ་སུས། ང་རང་ཚོ་གི་བྱང་བདག་གི་ནང་ལོགས་སུ་རེད་ཟེར་ན། བྱང་བདག་ཁྲི་སྐོར་བསྐྱངས་མཁན་དེ་སུ་རེད་ཟེར་ན། གུ་གུང་ཆོས་གྲགས་དཔལ་བཟང་ཟེར་གྱི་འདུག་འོ་ཁོང་རང་གིས་བྱང་བདག་གི་ཁྲི་སྐོར་ཟེར་གྱི་ཡོད་རེད་ད། ག་ཟེར། བྱང་བདག་ཁྲི་སྐོར་སྐྱོང་ཟེར་དུས་ད་ཁྲི་སྐོར་ཟེར་དུས་ད་མདོར་ན་བཤད་ན་ཁྱིམ་ཚང་ཁྲི་གཅིག་ཟེར་གྱི་ཡོད་རེད། ད་མདོར་ན་ངམ་རིང་དང་ལྷ་རྩེ་དང་དེ་གི་དཔོན་པོ་དེ་རེད་ཟེར་བ་ད་ཁ་ཐུག་གོ་བཤད་ན། དུས་ཚོད་རེད། བྱང་བདག་དེ་ཐོག་མར་ཧོར་གྱི་རྒྱལ་པོས་ཏི་སི་ཏུའི་ལས་ལ་ཁ་གནང་ཞིང་ས་ལས་ཁ་གནང་ཞིང་། ཕྱིས་སུ་རྒྱའི་རྒྱལ་པོ་ཏཱ་མིང་གིས་ཆང་གུང་གུང་གི་ལས་ཀ་དང་དངུལ་གྱི་ཐང་ཀ་དང་བཅས་པ་གནང་ནས་དབུས་གཙང་ཀུན་དང་ཁྱད་པར་བྱང་ཁྲི་སྐོར་ཆེན་པོ་བདེ་ཞིང་སྐྱིད་པར་འགྱུར་བའི་ལས་ཁོ་ན་གཙོར་མཛད་པ་རེད། ད་ཁོ་རང་ག་རེ་ཡར་ཏི་སི་ཏུ་ལས་ཀ་གནང་ཞིང་ས་ལས་ཀ་ཅིག་ག་རེ་གནང་ཡིན་ན་མི་ཤེས། ཅིག་དེ་བས་ཁོང་རང་ག་རེ་ཟེར་དུས་གུ་གུང་ཟེར་དུས་གོ་གནས་ཅིག་རེད་འདུག་ག། ཏཱ་མིང་རྒྱལ་པོ་རྒྱ་ནག་གི་ཏཱ་མིང་རྒྱལ་པོ་ཟེར་ཡོད། འོ་དེ་གི་གོ་གནས་རག་པ། འོ་དེ་ཡིན་དུས་ཡང་བསྐྱར་འབྲེལ་ལམ་ཤུགས་ཆེན་པོ་བྱེད་ཐུབ་མཁན་ཞིག་རེད་བ། བདེ་ཞིང་སྐྱིད་པ་བསྐྱངས་མཁན་ཅིག་ཆགས་པ་རེད། གཙང་ཁུལ་རེད་བ། དབུས་གཙང་ཁུལ་རེད། དེ་བྱས་ང་ཚོ་ཁྲི་སྐོར། བྱང་བདག་དེ་ལ་སྟོད་ལྷོའི་བདག་པོ། ད་དེ་རེད། ལ་སྟོད་ལྷོ་བྱང་གཉིས་ཟེར་གྱི་ཡོད་རེད་བ། གཅིག་དེ་དེང་སང་དིང་རི་ཕྱོགས་ཀྱི་ཚུར་རེད་བ། བྱས་ཙང་ཁོ་རང་གི་སྐབས་ལ་ག་རེ་བྱས་པ་རེད་ཟེར་ན། བདག་པོ་སི་ཏུ་ཆོས་ཀྱི་རིན་ཆེན་གྱི་སྲས་མོ་འབུམ་སྐྱོང་རྒྱལ་མོ་ཁབ་ཏུ་བཞེས་སོ། ད་ག་རེ་ཆགས་པ་རེད་ཟེར་དུས་ཡང་ཆབ་སྲིད་ཀྱི་འབྲེལ་བ་གཅིག་ཆགས་པ་རེད། འོ་དེ་བ་ནི་ཡང་ཁོ་ཚོ་ནང་ལོགས་ལ་ག་རེ་ཆགས་པ་རེད་ཟེར་དུས། འོ་ཡ། ག་རེ་ཟེར་དགོས་རེད། བྱང་བདག་གུ་གུང་གི་སྲས། ཁོང་རང་རེད་བ། གུ་གུང་ཆོས་ག་རེ་ཆོས་གྲགས་དཔལ་བཟང་གིས། འོ་ལ་སྟོད་ཀྱི་ལ་སྟོད་ལྷོ་གི་ད་བདག་པོ་ཟེར་དུས་ལ་སྟོད་ལྷོ་གི་ཁྲི་དཔོན་ཟེར་ན་རེད། ད་ཁོ་བདག་པོ་དེ་ཁོ་གཉིས་གོ་གནས་གཅིག་པ་རེད་བ། ཐོབ། བདག་པོ་ཏི་སི་ཏུ་ཆོས་ཀྱི་རིན་ཆེན་གྱི་ཏི་སི་ཏུ་ཏ་སི་ཏུ་ཟེར་གོ་གནས་བྱས། སྲས་མོ་འབུམ་སྐྱོང་རྒྱལ་མོ་ཟེར་དེ་མནའ་མ་ལེན་པ་རེད། ད་ཁོ་གཉིས་བར་གྱི་ཡང་འབྲེལ་བ་འོ་འདུག་ཆགས་པ་རེད། སྤུན་གྱི་གཉེན་གྱི་འབྲེལ་བ་དེ་ཆགས་པ་རེད། ད་དེ་ཡིན་དུས་ཆབ་སྲིད་ཀྱི་སྟོབས་ཤུགས་ཆེར་འགྲོ་གི་ཡོད་རེད་པ། བྱས། སྲས་ལྕམ། ལྕམ་སྲིང་དྲུག་འཁྲུངས་པ་ལས་སྲས་མོ། བཙན་ལྕམ་རྒྱལ་མོས་ཏཱ་སི་ཏུ། ཆོས་རིན་གྱི་སྲས་ཏཱ་སི་ཏུ་ག་སྲས་ལྷ་བཙན་སྐྱབས་ཀྱི་བཙུན་མོ་མཛད་པ་སོགས་ལྷོ་བྱང་གཉིས་བར་ཆོས་སྲིད་གཅིག་ལྟར་གྱུར་པས། འོ་ད་དེ་ནས་ཁོ་གཉིས་བར་གྱི། ལྷོ་གི་བུ་མོ། ལྷོ་རྒྱལ་པོ་གི་བུ་མོ་རྒྱལ་པོ་ཟེར་ན་འདྲ་ཁྲི་སྐོར་ཅིག་ཡོད་རེད་པ། དེ་གི་རྒྱལ་པོ་གི་བུ་མོ་དེ་དང་ང་རང་ཚོ་བྱང་ཐང་གི་རྒྱལ་པོ་གི་བུ་གཉིས་དེ་གཅིག་ག་ཚོད་ཁོང་རྒྱལ་པོ་གཉིས་དེ་ཆང་ས་བརྒྱབ་དུས་སྤུ་གུ་དྲུག་སྐྱེས། ད་འདུག་བྱེད་དུས་ད་བར་དུ་འབྲེལ་ལམ་དེ་ཧ་ཅང་གི་གཏིང་རིང་པོ་ཆགས་ཡོང་དུས་ཨ་ནི་ཁོ་གཉིས་བར་གྱི་ཆོས་སྲིད་རྦད་དེ་གཅིག་པ་རུ་ཆགས་ཚར་བ་རེད། བྱས་ཙང་དེ་རེད། བྱས་ཡིན་ཙང་རྫོང་སྤྱི་གྲགས་པ་རིན་ཆེན་གྱིས་སྒོ་ཕྱེས་པའི་ཕག་མོ་གྲུ་པའི་དམག་ལན་ཅིག་སླེབས་ཀྱང་སྐྱོན་ཆེ་བ་མ་བྱུང་བར་གྲགས། བྱས་ཙང་ད་ལྟ་རྫོང་སྤྱི་ཟེར་དེ་དཔོན་པོ་འགྲོ་བཞིན་ཡིན་ས་རེད། དེ་གི་ཕག་གྲུ་གི་དམག་མི་མ་གས་བྱས་ཙང་དེ་འདྲ་སླེབས་དུས་ད་ཁོ་ཚོ་ག་རེ་བྱས་ཡར་ཟེར་དུས། ལྷོ་བྱང་གཉིས་དེ་གཉེན་ཚན་གྱི་འབྲེལ་བ་ཡོད་དུས་ད་ཡང་དཔུང་སྒྲིག་བཏང་ཡོང་གི་རེད་པ། དེ་དུས་ཨ་ནི་ཕག་གྲུ་གི་ཕག་ཚ་རྒྱག་ཡ་རག་ཡོད་མ་རེད། འོ་དེ་རེད། བྱས་ཙང་ག་ད་འདི་སྟོབས་ཤུགས་སྒྲིག་སྟངས་ང་ཚོ་གི་འདི་སྔོན་མ་གི་སྲིད་བྱུས་ནང་ལ་ད་ག་རེ་འདུག་ག་དེ་ང་ཚོ་དེ་གཅིག་པོ་རེད་མི་འདུག་ག་ནུབ་ཕྱོགས་སྤྱི་ཚོགས་ནང་ལ་དེ་མང་པོ་འདུག་ག་ལོ་རྒྱུས་ནང་ལ་ཅིག་རྒྱལ་པོ་གཅིག་ཡོ་རོབ་ནང་ལ་གཅིག་ཨོ་སི་ཀྲོ་ལི་ཡ་དང་ཧྥ་རན་སི་གཅིག་ཚང་མ་ཅིག་འདྲེས་བསྡད་པ་དེ་འདྲ་རྐྱང་རྐྱང་རེད་འདུག་ག་བྱས་ཙང་ག་ད་ངོ་མ་བོད་བཙན་པོའི་སྐབས་ནས་ཡང་ད་ག་ཡོད་པ་རེད་པ། བྱས། ད་དེ་ནས་བྱང་བདག་སི་ཏུ་རྣམ་རྒྱལ་གྲགས་བཟང་སྐུ་མཆེད་ཀྱི་སྐབས། ད་སི་ཏུ་གོ་གནས་བྱས་བྱང་བདག་རྣམ་རྒྱལ་གྲགས་བཟང་སྐུ་མཆེད་ཀྱི་སྐབས་ལ། ངམ་རིང་བྱམས་ཆེན་གཙུག་ལག་ཁང་དང་དུས་འཁོར་བློས་བསླངས་སོགས་བཞེངས། འོ་ད་བྱམས་པ་ཆེན་པོ། འོ་ད་ངམ་རིང་བྱམས་ཆེན་ཟེར་བཞེངས་མཁན་དེ། བྱང་བདག་རྣམ་རྒྱལ་གྲགས་བཟང་སྐབས་རེད་འདུག་བ། བྱང་ལུགས་གསོ་བ་རིག་པའི་སྲོལ་བཏོད། འོ་ད་གསོ་བ་རིག་པའི་སྲོལ་བཏོད་ས་དེ་ག་བ་རེད་ཟེར་ད་བྱང་ལུགས་ཀྱི། མ་གིའི་ལྷུན་གླིང་ཡིན་པ། ལ་སྟོད་བྱང་ལྷོ་བྱང་གཅིག་ཏུ་འདྲེས་པ་སོགས་མངའ་ཐང་སྟོབས་འབྱོར་ཡར་རྒྱས་ཡང་རྒྱས། ད་ལ་སྟོད་ལྷོ་བྱང་ཡང་གཅིག་ཏུ་འདྲེས་བསྡད་པ་རེད། ད་ག་རེ་བྱས་རེད་གོ་བཟའ་ཚང་གི་འབྲེལ་བ་དེ་ཕི་གཉེན་ཉེ་འབྲེལ་བ་ཡོད་ར། འོ་འདུག་སེ་རེད། དེ་ནས་བྱང་བདག་ནམ་མཁའ་རྡོ་རྗེའི་རིང་ལ་སྟོད་ལྷོ་བྱང་ཙམ་མ་ཟད་གྲོང་པ་ལྷ་རྩེ་དང་ལྷུན་རྩེ་རྫོང་སོགས་ཞི་དྲག་གཉིས་ཀྱི་ལུང་བསྒྱུར་ཏེ་ས། བྱང་པའི་མངའ་ཞབས་སུ་བཅུག་ད་ཇི་དེ་ཡིན་དུས་ཁོ་ཚོ་ག་རེ་རེད་གཅིག་ཏུ་འདྲེས་ནས་སྟོབས་འབྱོར་རྒྱས་པའི་སྐབས་ལ་བྱང་བདག་ནམ་མཁའ་རྡོ་རྗེ་གི་རིང་ལ་ག་རེ་གནང་བར་ཟེར་དུས་ལ་སྟོད་བྱང་ཙམ་མ་ཟད་ད་གྲོང་པ་ལྷ་རྩེ་བྱས། ལྷུན་རྩེ་རྫོང་། འོ་ད་ལྷ་རྩེ་དེ་ཡང་སྐབས་དེ་དུས་བྱང་བདག་གི་ལག་ནས་རང་ས་བོད་ཁྲི་སྐོར་ནང་ལ་མེད་པ་འདྲ་བྱས་ཙང་རྗེས་ལ་བྱང་བདག་གིས་ཨ་ནི་ལྷ་རྩེ་དང་ལྷུན་རྩེ་རྫོང་ཟེར། འོ་དེ་ཚོ་ཡང་ཨ་ནི་ཞི་དྲག་གཉིས་ཀྱི་སྒོ་ནས་དབང་བསྒྱུར་བྱས་དེ་བཅུག་པ་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོ་ལ་མཐུན་རྐྱེན་བཟང་པོ་སྦྱར་ཏེ་དཔལ་རི་བོ་ཆེ་ལྕགས་ཟམ་དང་དགོན་པ་སོགས་གསར་དུ་བཏབ། འོ་ད་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ལ་དེ་གནང་མཁན་དེ་སུ་རེད་ཟེར་ན་བྱང་བདག་རྣམ་རྒྱལ་གྲགས་བཟང་རེད་འདུག་ག་དེ་གི་སྐོར་ལ་རྣམ་པ་ཚོ་ཁ་སང་ང་ཚོ་རྣམ་ཐར་ཅིག་ཀློག་པ་རེད། གྲུབ་ཆེན་ཐང་སྟོང་རྒྱལ་པོའི་རྣམ་ཐར་ཅིག་འོ་དེའི་ནང་ལ་འདུག་ག་ག་རེ་ཟེར་ན། ཅོ་ཅོ་རེ་ཞིག་དམག་མི་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་གཅེན་པོ་དམག་ལ་འགྲོ་གི་མེད་ཟེར་བྱས་སྐྲག་བྱས། པ་ཕ་དང་ཁོ་གཉིས་ཀ་བློ་ཁོག་ཞེ་དྲག་མི་འདུག་བ། ཡབ། ཡིན་པ་ཡིན་ན་ཁོང་རང་འགྲོ་མ་འགྲོ་གི་དེ་འདྲའི་སྐོར་ལ་དེ་འདྲ་བྱང་བདག་ལ་བཀའ་འདྲི་ཞུ་དགོས་རེད་ཟེར་གྱི་བཀའ་མོལ་ཞུ་ཡོད་པ་ད་དེ་གཅིག་པ་རེད། འོ་དུས་ཚོད་ཏག་ཏག་རེད་འདུག་ག་བྱས་ཙང་། གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་མཐུན་རྐྱེན་བཟང་པོ་སྦྱར་ཏེ་དཔལ་རི་བོ་ཆེ་ལྕགས་ཟམ་དང་། དགོན་པ་གསར་དུ་བཏབ་ཟེར་དུས་ད། དེ་ལ་ཡང་ང་ཚོས་དད་པ་དང་དག་སྣང་སྐད་ཆ་ཤོད་དུས་བཞེངས་པ་རེད་ཟེར་དུས་ཨ་ནི་ག་རེ་ན་སྔགས་ཆོག་རྒྱབ་ཀྱི་བཞེངས་པ་རྫུ་འཕྲུལ་བསྟན་གྱི་བཞེངས་པ་ཟེར་དོན་ངོ་མ་གི་སྟེང་ནས་རྒྱབ་ནས་དཔལ་འབྱོར་གྱི་རྒྱབ་སྐྱེལ་རྒྱབ་རྩ་དང་མ་སོང་ན་སུས་གནང་ཡོད་ཟེར་དུས་བྱང་བདག་རྣམ་རྒྱལ་གྲགས་བཟང་གི་སྐབས་ལ་རེད་དོ་བ། ད་ཁོང་རང་གི་སྐབས་ལ་ཡང་དམིགས་བསལ་གྱི་ཤེས་རིག་གི་དར་རྒྱས་གང་ལ་གང་འཚམ་ཤུགས་ཆེན་པོ་ཡོད་པའི་དུས་ཚོད་ཅིག་ང་རང་ཚོ་ཕྱོགས་ལ་རེད་འདུག་ག་དང་པོ་དེ་ག་རེ་ཆགས་ཡོད་རེད་ཟེར་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་ཕེབས་པའི་སྐབས་དེ་ལ་ཡང་ལྕགས་ཟམ་གསར་གཏོད་དགོན་པ་བཞེངས་ཡས་ཨ་ནི་ཁོང་རང་ཡིན་ན་གྲུབ་ཐོབ་ཡིན་པ་ཨ་ནི་ག་སོ་རེད། བྱང་བདག་ཁོང་རང་ཡིན་ན་གསོ་རིག་སྨན་ཁང་ལ་སྨན་ལ་མཁས་པ་ཙམ་མ་ཟད་དཔེ་དེ་གསར་གཏོད་པ་ཆགས་རྗེས་དེ་འདྲ་གི་བཏབ་ཡས་འོ་འདུག་བྱས་སྟབས། དེ་ནས་ད་ག་ནང་བཞིན་ག་རེ་རེད། ཇོ་ནང་དུ་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་ཇོ་ནང་སྐུ་འབུམ་མཐོང་གྲོལ་ཆེན་མོ་གསར་བཞེངས་མཛད་པ་སོགས་ཕག་གྲུའི་དུས་སྐབས་དེའི་རིང་ལ་སྟོད་བྱང་ཙམ་མ་ཟད་འོ་ད་ཇོ་ནང་ག་ཟེར་རེད། དེ་བྱས་རྗེས་ཀུན་མཁྱེན་ག་ཟེར་དེ་ཡིན་པ་ཁ་སང་ད་ཁོང་གི་མཚན་ཡང་བྱས་སོང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་རེད་བ། ཁོང་གིས་བཞེངས་རྗེས་རྗེས་ལ་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་དར་སྤེལ་གནང་རེད་ཟེར་གི་རེད། འོ་དེའི་སྐབས་ལ་ཡིན་པ་ཡིན་ན་ལས་ཨ་ནི་སྐུ་འབུམ་མཐོང་གྲོལ་ཆེན་མོ་གསར་བཞེངས་མཛད་པ་རེད། འོ་ད་དེ་འདྲ་སོགས་ཀྱི་ཕག་གྲུའི་དུས་སྐབས་དེ་རིང་གི་ད་ག་རེ་བྱས་པ་རེད། སྐབས་དེ་དུས་ཀྱི་ཕག་གྲུའི་དུས་སྐབས་རེད། ཡིན་ན་བྱང་ཁུལ་ལས་རྩ་བའི་མ་གིའི་དབང་བསྒྱུར། བོད་ཁྱོན་ཡོངས་ཀྱི་བོད་དབུས་གཙང་ལ་དབང་བསྒྱུར་དེ་བྱེད་མཁན་དེ་ཕག་གྲུ་གི་དུས་ཚོད་རེད། ཡིན་པ་ཡིན་ན་ལས། ང་རང་ཚོ་ཁྲི་སྐོར་གྱི་སྐབས་ལས་མ་གིའི་དབུས་ཟེར་དགོས་རེད་པ། ཡ་གི་དབུས་དེ་ལ་ཡ་ཆབ་སྲིད་ཀྱི་དབང་སྒྱུར་མི་སྣ་འགྱུར་བ་ཕྱིན་པ་ཡིན་ན་ཡང་སྒྲོམ་གཞི་དེ་མིང་བཏགས་སྟངས་མ་འདྲ་ཅིག་གི་འོག་ནས་ཡིན་པ་ཡིན་ན་འོག་ལས་མར་བསྡད་དུས་ཁྲི་སྐོར་གྱི་ནང་ལ་བསྡད་ཡོང་དུས་བྱང་བདག་རང་བསྡད་བཞག་འདུག་བ། ལྷོ་པ་ལ་ཆ་བཞག་ན་ལྷོ་པ་ཟེར་ང་ཚོ་བྱང་ལ་ཆ་བཞག་ན་བྱང་བདག་གི་རྒྱུད་པ་མ་གཏོགས་སྲིད་དབང་འཕོ་འགྱུར་ཕྱིན་མི་འདུག་བ། འོ་དེ་འདྲས་བྱས་ཡོང་དུས་སྲིད་དབང་འཕོ་འགྱུར་ཕྱིན་མེད་པ་བྱས་བྱས་ད་ག་རང་བྱང་བདག་གི་རྒྱུད་པ་སླེབས་བསྡད་ཡོད་རེད། དེ་རེད། དུས་སྐབས་དེའི་རིང་ལ་སྟོད་བྱང་ཙམ་མ་ཟད་བོད་ཡོངས་ཀྱི་སྐབས་ལ་ཨ་ནི་སྲིད་འབྱོར་རིག་གསུམ་ཧ་ཅང་གི་འཕེལ་རྒྱས་ཆེན་པོ་བྱུང་བ། འོ་ད་དུས་ཚོད་འདིའི་སྐབས་རེད་འདུག་བ། ང་རང་ཚོ་ཕ་ཡུལ་ལ་བྱས་ན་བྱང་བདག་ག་ཟེར་རྣམ་རྒྱལ་གྲགས་བཟང་གི་སྐབས་རེད་ཞོ་གཅིག་ཡོད་པ། ད་སྤྱིར་བཏང་བོད་ཁྱོན་ཡོངས་ལ་རྒན་མོ་གསེར་སྐུ་གི་དུས་དང་དེ་འདྲ་མང་པོ་བྱུང་བ། དེ་དུས་སྐབས་རེད། ད་ག་དུས་དཔེར་ན་ང་ཚོ་གི་ག་ཟེར་རེད་ད་ལྟ། ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ། འདི་ཏི་སི་ཏུ་བྱང་ཆུབ་རྒྱལ་མཚན་ཞོ་ཅིག་གནང་ཡོད་རེད་ཟེར་གྱི་འདུག་བ། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་གསར་པ་སྤྲོད་ཡིན། བྱས་ཙང་རྒན་མོ་གསེར་སྐུ་གི་དུས་ཟེར་དུས་རྦད་དེ་ཁྲིམས་འགལ་བྱེད་མཁན་གྱི་རིགས་དེ་ཉུང་ཉུང་ཡིན་པ་དེ་བསྟན་གྱི་ཡོད་རེད་བ། ཁྱེད་རང་རྒན་མོ་ཅིག་གི་སྒོར་མོ་ག་ཟེར་རེད་གསེར་དོ་ག་ཁྱེད་རང་ག་ཡ་གུ་ཅིག་བྱེད་མཁན་མེད་པའི་དུས་ཚོད་ཅིག་རེད་ཟེར། ད་དུས་བཟང་ཡག་པོ་ཞོ་ཅིག་འོ་དེ་འདྲ་རེད་ཟེར་བ། ལྷག་པར་དུ་ས་སྐྱའི་ཆོས་སྲིད་གཉིས་ཀར་ཞབས་ཏོག་ཆེ་བར་སྒྲུབ་མཁན་གྱི་བྱང་པའི་གདུང་རྒྱུད་དེ་རྣམས་ཉིད་ཆོས་སྲིད་ཀྱི་མཛད་པ་ཆེ་ལ་སྡོད་ཚུགས་པ་སོགས་ཡུལ་གྱི་དབང་རིས་མངའ་ཐང་སྟོབས་ཆེ་བ་ཞིག་བྱུང་ཞེས་པ་པཎ་ཆེན་བསོད་ནམས་གྲགས་པས་བསྔགས་པ། སྡོད་ཚུགས་པ་ཟེར་དུས་ག་རེ་གསུང་གི་རེད། བྱང་པ་གི་བྱང་བདག་རྣམ་པ་དང་ཆབ་སྲིད་མཁས་པ་ཡོད་པའི་རྟགས་དེ་རེད། ཡ། ད་ཡ་གའི་ཆབ་སྲིད་ཀྱི་ས་སྐྱ་གི་འཕོ་འགྱུར་ཕྱིན་རྗེས་ས་སྐྱའི་མངའ་ཐང་མར་ཉམས་རྗེས་སུ་གི་འཇུས་པ་རེད་ཟེར་དུས། འདི་གི་ཕག་གྲུ་གི་འཇུས་ཡོད་རེད་བ། ཕག་གྲུ་གི་འཇུས་པའི་དུས་ཚོད་དེ་དེ་ལ་བྱང་པ། བྱང་བདག་གི་དེ་ཚོ་ཆབ་སྲིད་མཁས་པ་ད་གི་དེང་སང་གི་སྐད་ཆ་བཤད་ན་འདི་ལ་སྡོད་ཚུགས་པ་ཟེར་གསུངས་འདུག་སྡོད་ཚུགས་པ་ཟེར་དུས་ཆབ་སྲིད་འཁྲབ་ཤེས་པ་དེ་འདི་རེད། ད་རྡོག་རྡོག་བཤད་ན་འོ་འདི་རེད། ཁོ་ཆབ་སྲིད་ཀྱི་དབང་སྒྱུར་གྲལ་རིམ་གྱི་འཐབ་རྩོད་ནང་ལོགས་ལ་ཨ་ནི་ག་འདྲ་བསྡད་དགོས་ཀྱི་འདུག་སོ་སོའི་དབང་ཆ་དེ་མ་ཉམས་པ་ཏག་ཏག་ག་འདྲ་བཟུང་དགོས་ཀྱི་འདུག་འོ་འདི་འདྲས་མཁས་པ་ཡོད་རེད། མདོར་ན་སྡོད་ཚུགས་པ་ཟེར་ད་སྐད་ཆ་སྙན་པོ་བཤད་མ་གཏོགས་ངོ་མ་འདི་རེད། ཅེས། དེ་ནས་གཙང་པ་སྡེ་སྲིད་ཀྱི་སྐབས། ད་གཙང་པའི་སྐབས་སླེབས་པ་ད། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་རིན་སྤུངས་པ་དང་སྣེ་གདོང་པ་གཉིས་ཀྱིས་ཞབས་འབྲིང་རྐང་པ་གཉིས་འཛུགས་བྱས་པ་རེད། འོ་ད་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཟེར་དེ་ཧ་ཅང་གི་མི་ཡང་མགོ་བདེ་བོ་ཞེ་པོ་ཅིག་རེད་འདུག་ཁོ་རང་གིས་ག་རེ་བྱས་པ་རེད་ཟེར་དུས། རིན་སྤུངས་དང་སྣེ་གདོང་པ་གཉིས་ཀ་གི་སྡེ་པ་སྣེ་གདོང་པ་ཟེར་གི་རེད། སྡེ་པ་སྣེ་གདོང་པ་ཟེར་དུས་ད་ལྟ་དེ་གི་སི་ཏུ་གི་སྟེང་གི་རེད། བྱས་ཙང་ཁོ་གཉིས་ཀ་གི་ཞབས་འབྲིང་བྱས་བྱས་ཞབས་ད་ག་འདུག་མ་འོག་ལ་ལས་ཉེས་བྱས་བྱས་རྐང་པ་གཉིས་བཙུགས་བསྡད་པ་རེད། ད་དེ། ང་ཚོ་སྔོན་མ་འདི་དང་གཅིག་པ་རེད། བོད་ལ་དམངས་གཙོ་སླེབས་དུས་དེ་ལུང་ཤར་རྡོ་རྗེ་ཟེར་དེ་ཟེར་རྒྱ་དེ་བཀའ་ཤོད་པ་ཆོས་རྒྱལ་ཉི་མ་ཟེར་ང་ཚོ་བཤད་ཡས་ཅིག་འདུག་ག་སྒྲུང་ཅིག་ཁོང་ཡང་གཉིས་ཀ་གི་ངང་ནས་དམངས་གཙོ་ག་རེ་རེད། བོད་དེ་ག་རེ་ཟེར་དགོས་རེད་པས། ད་ལྟ་སྤྱི་ཕྱོགས་ཀུན་མཐུན་ཟེར་བཙུགས་མཁན་ཚོགས་པ་ཞིག་ཡོད་རེད་པ། དེ་སྤྱི་ཕྱོགས་ལ་ཡིན་མདོག་མདོག་སྲིད་གཞུང་རྙིང་པ་རེད། ད་བར་ས་ག་ལ་ལས་ཅིག་ཡོད་རེད་པ། འོ་དེ་བར་ལས་ཁོང་ཡང་འདི་འདྲའི་རྐང་པ་གཉིས་བཙུགས་བསྡད་མཁན། བྱས་ཙང་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཡང་ཆབ་སྲིད་ལམ་པ་འདི་རེད་ད། འོ་འདུག་ཅེས་བྱས་རྗེས་རིན་སྤུངས་ངག་དབང་རྣམ་རྒྱལ་གྱི་སྐབས་སུ་རིན་སྤུངས་པའི་ཕྱི་དཔོན་གྱི་ལས་ཀ་དང་། རིམ་པས་ཤངས་དང་ཉང་སྨད་ཁུལ་གྱི་ཁྲལ་སྡུད་པ་ལོ་མང་བྱས། ད་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་གི་ཆབ་སྲིད་ཀྱི་ལམ་པ་སྤོས་སྟངས་དེ་གང་གོམ་པ་གང་ལ་སྤོས་པ་རེད། དང་པོ་དེ་རྟ། ཕྱི་དཔོན་ཟེར་ན་རྟ་བདག་པོ་རྒྱག་མཁན་བྱས་རེད་བ། ཨ་ནི་རིམ་པས་ཁྲལ་བསྡུ་བ་དེ་འདྲས་བྱས། དེ་ནས་གཞིས་ཀ་བསམ་གྲུབ་རྩེ་གི་རྫོང་དུ་བསྐོས་པ་བྱས། རྫོང་དཔོན་བསྐོས་པ་རེད། བསམ་གྲུབ་རྩེ་ད་གོ་གནས་འཕར་རེད། སྟོབས་འབྱོར་དང་དབང་ཤུགས་ཇེ་ཆེར་སོང་སྟེ། རིན་སྤུངས་ངག་དབང་འཇིགས་གྲགས་ཀྱི་དུས་སུ་སླེབས་སྐབས། རིན་སྤུངས་ངག་དབང་འཇིགས་གྲགས་ཟེར་དུས་རཱ་མ་ཎི་རྟོགས་བརྗོད་བརྩམས་གནང་མཁན་དེ་ཡིན་པ་ཡོད། འོ་དེ་རེད། ཁོང་རང་སྐད་གྲགས་ཆེན་པོ་ཞིག་འདུག་ག་འོ་བྱས། སྐབས་རིན་སྤུངས་པའི་ཁ་གཏད་དུ་ལངས། འོ་ད་དེ་དུས་ག་རེ་བྱས་པ་རེད་ཟེར་ན་རིན་སྤུངས་པའི་ཁ་གཏད་དུ་ལངས་པར་ད་གོ། 1563ལོ་ས་སྐྱ་པའི་རྒྱབ་ཏུ་རིན་སྤུངས་ངག་དབང་འཇིགས་གྲགས་ཀྱི་དམག་དཔུང་གཡས་རུ་བྱང་པའི་ཕྱོགས་སུ་བཏེགས་ནས། འོ་ད་ག་རེ་བྱས་པ་རེད་ད། ཞེད་སྣང་དེ་དེར་སླེབས་ཀྱི་ཡོད་རེད་ད། བྱང་ངག་རིག་དང་། ལྷ་རྩེ་ལ་འཇིགས་སྣང་ད་གཞི་ནས་ག་འདྲ་སླེབས་ཀྱི་ཡོད་རེད་ཟེར་དུས། ག་ཟེར་རེད། རིན་སྤུངས་པ་ངག་དབང་འཇིགས་གྲགས་ཀྱི་སྐབས་སུ་སླེབས་དུས་ཨ་ནི། གོ་བྱས་ས་སྐྱ་གི་རྒྱབ་ཏུ་ཡང་རིན་སྤུངས་ངག་དབང་འཇིགས་གྲགས་ཀྱི་དམག་དཔུང་ག་ནས་སླེབས་ཀྱི་ཡོད་རེད་ཟེར་ན། རིན་སྤུངས་ངག་དབང་འཇིགས་གྲགས་ཀྱི་རྒྱབ་རྩ་ལངས་ས་དེ་སུ་ག་རེད་ཟེར་དུས། དེ་ལངས་དགོས་འདུག་ག་ས་སྐྱ་གི་རྒྱབ་ལངས་དགོས་འདུག་ག་ད་ཁོ་ཚོ་ག་རེ་ཡར་ཡོང་དགོས་རེད་ད། ང་ཚོ་ཕྱོགས་ལ་དམག་རྒྱག་ག་ཡོང་དགོས་རེད་ད། རིན་སྤུངས་པ་གི་ངག་དབང་འཇིགས་གྲགས། ངག་དབང་འཇིགས་གྲགས་རང་ཡང་དམག་རྒྱབ་ཏུ་ཕེབས་པ་དང་ཁོང་རང་ཡང་ཕེབས་རེད་བ། ལམ་ཞོར་དུ་བྱང་བདག་པོས་འཕྲིན་ལས་ཀྱིས་སྐྱོང་བའི་མཆོད་པའི་གནས། བྱ་རྒོད་གཤོང་པ་རྣམས་བརྡུངས་པའི་ལོ་རྒྱུས་ཡོད་ལ། ད་ག་ནང་བཞིན་ད་ཁོང་རང་རིན་སྤུངས་ངག་དབང་འཇིགས་གྲགས་དང་བཅས་པས་ད་ཡ་ང་ཚོ་ཁུལ་ལ་དམག་རྒྱག་ག་ཡོང་དུས་ལམ་ཞོར་དུ་བྱང་བདག་པོས་འཕྲིན་ལས་ཀྱིས་སྐྱོང་བའི་མཆོད་པའི་གནས། འོ་ད་འཕྲིན་ལས་བསྐྱང་ཡས་ཀྱི་མཆོད་གནས་མཆོད་པ་བྱེད་ས་གི་བྱ་རྒོད་གཤོང་པ་རྣམས་བརྡུངས་པའི་ལོ་རྒྱུས་ཡོད། བྱ་རྒོད་གཤོང་པ་ཟེར་ཞིག་འདུག་བྱ་གཤོང་པ་ད་ག་རེ་ཡིན་མི་ཤེས། འོ་དེ་བརྡུངས་པའི་ལོ་རྒྱུས་ཡོད་རེད། ལོ་དེ་གར་འབངས་གྱེན་ལོག་བྱས་ཏེ་གཙང་རོང་ཕྱོགས་སུ་དམག་འཁྲུག་ལངས་པ་དང་། ཨོ་ད་དེའི་སྐབས་ལ་ད་འབངས་ཀྱིས་གྱེན་ལོག་བྱས་པ་རེད། མི་མང་གིས་གྱེན་ལོག་བྱས་རྗེས་གཙང་གི་རོང་ཕྱོགས་ལ་དམག་འཁྲུག་ལངས་པ་རེད། གཙང་རོང་ཟེར་དེ་ས་ཆ་ག་བ་ཡིན་ན་ཧ་མ་གོ། ངག་དབང་འཇིགས་གྲགས་ཀྱི་སྲས་པད་མ་དཀར་པོ་བཀྲོངས་པ་དང་། དེ་རྗེས་རིན་སྤུངས་པས་རྒྱལ་རྩེ་པ་དང་འབྲོང་རྩེ་པ། སྣར་ཐང་པ་སོགས་ལ་ཡང་དཔུང་འཇུག་བྱས་ཀྱང་ཕ་རོལ་པ་ཕྱོགས་སུ་ཞིང་གཤགས་པས་རྒྱབ་སྐྱོར་བྱས་པ་སོགས་གཡུལ་འགྱེད་དེ་དག་ན་རིན་སྤུངས་པར་ཕམ་ཁ་གཅིག་རྗེས་གཉིས་མཐུད་དུ་ཕོག་སྟེ་ཟེར་དུས་ད་ག་རེ་རེད་ཟེར་ན། རིན་སྤུངས་པའི་སྤྱི་བཏང་གི་སྟོབས་ཤུགས་དེ་ཤུགས་ཆེན་པོ་གང་ཡོད་པ་གང་ཞིག་ལ་ད་རིན་སྤུངས་པ་གི་ཆབ་སྲིད་ཀྱི་འདི་ཁ་ཐུག་ཁ་ཐུག་ཅིག་གོམ་པ་སྤོས་སྟངས་དེ་མ་ཤེས་པའི་དབང་གིས་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་དོན་ནི་མཆོང་རྐྱང་བྱས་བྱས་འཛིང་ཤག་ཤག་བྱས་ཡོང་དུས་ད་ག་རེ་བྱེད་ཡོད་རེད་ཟེར་དུས། དང་པོ་དེ་སྲས་རིན་སྤུངས་ངག་དབང་འཇིགས་གྲགས་ཀྱི་སྲས་པད་མ་དཀར་པོ་ཟེར་དེ་དམག་ལ་ཤོར་བ་རེད། བཀྲོངས་འདུག་ག་ཨ་ནི་རིན་སྤུངས་པ་ཁོང་རང་གི་ད་རྒྱལ་རྩེ་དང་འབྲོང་རྩེ་པ་སྣ་རྩེ་གང་ཅག་ཅིག་འཛིང་ཁ་བྱས་པ་ཡིན་ན་མཐའ་མ་དེ་དེ་ཚོ་ལ་བརྒྱབ་ནས་ཞིང་གཤགས་པ་གི་དཔུང་སྣོན་བྱས་པ་རེད། ད་ཁོ་ཞིང་གཤགས་པ་དེ་སྣེ་གདོང་རྫོང་གི་རྫོང་དཔོན་ཆགས་འདུག་ག་འདི་རེད། ད་གཙང་པ་སྡེ་སྲིད་འོ་བྱས། ད་བྱས་པ་སོགས་གཡུལ་འགྱེད་རིན་སྤུངས་པའི་ཕམ་ཉེས་ཕོག་སྟེ་ངག་དབང་འཇིགས་གྲགས་ཀྱི་མངའ་ཐང་ཕལ་ཆེར་ཤོར་བ་རེད། རིན་སྤུངས་ངག་དབང་འཇིགས་གྲགས་ཨ་ད་རིན་སྤུངས་པ་མངའ་ཐང་ཤོར་བ་རེད། དུས་དེར་ཕྱི་ལྟར་སྟག་ཕག་མོ་གྲུ་པའི་སྡེ་སྲིད་ཀྱི་རྣམ་པ་ལ་ནང་དོན་དངོས་སྡེ་པ་རིན་སྤུངས་པས་བོད་ལ་དབང་བསྒྱུར་བྱེད་པའི་སྲིད་དབང་དེ་ཉམས་པའི་འགོ་ཚུགས་པ་རེད། འོ་བྱས་ཙང་ད་སྐབས་དེ་དུས་ཕྱི་ཕྱོགས་ནས་ལྟ་ཡོང་དུས་ཕག་མོ་གྲུ་པའི་སྡེ་སྲིད་ཕག་གྲུ་ཟེར་གྱི་ཡོད་རེད་པ། ཕག་གྲུ་ཟེར་དུས་སྡེ་སྲིད་ཞང་ཐུབ་རྒྱལ་མཚན་གྱི་རིམ་པ་དེ་གི་ཁོ་ཚོ་བརྒྱུད་པ་དེ་རེད་པ། ཕྱི་ཕྱོགས་ལ་དབང་བསྒྱུར་བྱེད་ཀྱི་ཡོད་རེད། ནང་དོན་དུ་སྡེ་པ་རིན་སྤུངས་པས་ཀྱིས་དེ་ཇི་ལྟར་གྱི་བོད་ལ་དབང་བསྒྱུར་བྱས་པའི་སྲིད་དབང་དེ་གཏུག་བྱས་བྱས་ད་ག་ལུ་གོར་གོ་ཉམས་པ། ད་ཉམས་པ་སོང་གི་གཙོ་བོ་ད་དེ་ནི་མ་སྐྱབས་འགྲོ་ནས་སུ་སླེབས་བསྡད་ཡོད་རེད། ཞིང་གཤགས་པ་ཚེ་བརྟན་རྡོ་རྗེ་ཟེར་གྱི་རེད། དེའི་དུས། ལ་སྟོད་བྱང་དུ་ཡང་བྱང་བདག་ནམ་མཁའ་རིན་ཆེན་གྱི་སྲས་ནམ་མཁའ་རྒྱལ་མཚན་དང་བྱང་བདག་བཀྲ་ཤིས་སྟོབས་རྒྱལ། སྐུ་མཆེད་བགྲེས་གཞོན་གཉིས་ནང་མ་འཆམ་པའི་བར་དུ་ཞིང་གཤགས་པའི་སྲས་ཀུན་སྤངས་ལྷ་དབང་རྡོ་རྗེ། མཚང་འདོགས་བྱང་བདག་ནམ་མཁའ་རྒྱལ་མཚན་གྱི་ཕྱོགས་སུ་ལངས་ཏེ། འོ་ད་སྡུག་ཤོས་དེ་རེད། ཆབ་སྲིད་ཀྱི་ནང་ལོགས་ལ་ཕམ་ཉེས་འགྲོ་ཡའི་ལྟེ་བ་དེ་ག་རེ་ཡོད་ཟེར་ན། ད་ལོ་རྒྱུས་ཀྱི་བྱུང་རབས་ཁོ་རང་ནས་རེད་པ། ག་རེ་ཡོད་ན་སོ་སོ་མ་འཆམ་ན། ནང་མ་འཆམ་ན་ཕྱི་ད་ཚད་ང་ཚོ་བཤད་སྟངས་ཡོད་རེད། ནང་བཀྲ་མ་ཤིས་ན་ཕྱི་དོན་མ་འགྲུབ་ཟེར། འོ་ད་དེ་འགོ་བཙུགས་ཚར་བ་རེད། ད་བར་ལ་བྱང་བདག་གི་བརྒྱུད་པ་དེ་བཀྲ་ཤིས་པོ་ལོ་ལེགས་པོ་བདེ་ཚུགས་པོ་ཡག་པོ་བྱས་རྗེས། བོད་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་ནང་ལོགས་ལ་འཁྲུག་ཆ་མང་པོ་ཐེབས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ལས་ཅིག་ལྷག་པར་དུ་བྱང་བདག་རྣམ་རྒྱལ་གྲགས་བཟང་སྐབས་ལ་བོད་ཀྱི་ཤེས་རིག་ད་རེས་ད་ཅིག་མང་པོ་ཞིག་འདུག་ག་བྱུང་འདུག་ད་ཡིན་པ་ཡིན་ན་ལས་ད་རིན་སྤུངས་པ་དང་དེ་འཁྲུག་པའི་སྐབས་དེ་ལ་ད་བྱང་བདག་བཀྲ་ཤིས་སྟོབས་རྒྱལ་སྐུ་མཆེད་བགྲེས་གཞོན་གཉིས། འོ་དེ་རེད། བྱང་བདག་རྣམ་རྒྱལ་གྲགས་ག་རེ་གསུང་གི་འདུག་རྒྱལ་མཚན་ནམ་མཁའ་རྒྱལ་མཚན། འོ་ཡ། སྲས་ནམ་མཁའ་རྒྱལ་མཚན་དང་བྱང་བདག་བཀྲ་ཤིས་སྟོབས་རྒྱལ་སྐུ་མཆེད་བགྲེས་གཞོན་གཉིས། ད་སྤུན་ཀྱག་གཉིས་མ་འཆམ། ནང་མ་འཆམ་པའི་དབང་བར་དུ་ཟེར་དུས་ད་མ་འཆམ་ས་དེ་ག་ལ་བརྟེན་ནས་མ་འཆམ་པ་རེད་ཟེར་དུས་དབང་ཆའི་དོན་དག་ཡིན་པ་རེད་པ། ཡིན་པ་རེད་ད་དེ། མ་འཆམ་པའི་བར་དུ་ཞིང་གཤགས་པའི་སྲས། ད་ཞིང་གཤགས་ཀྱི་བུ་དེ་ཀུན་སྤངས་ལྷ་དབང་རྡོ་རྗེ། མཚང་ཐོག་ས། མཚང་བྱས་ཁོས་འཚང་ཁ་བརྒྱབ་པ་རེད། ད་ཕུ་བརྒྱབ་པ་རེད། ད་མ་འཆམ་པ་གཉིས་དེ། དབང་བསྒྱུར་གྱི་ཐབས་ཇུས་དེ་ག་རེ་དུམ་བུར་བགོས་ནས་དབང་བསྒྱུར་བྱས་པ་ཟེར་དེ་ཆབ་སྲིད་ཀྱི་ལྟ་སྟངས་གཅིག་རེད་བ། ག་རེ་ཟེར་ན། ཁྱོད་རང་དེ་ཕ་ལོས་དེ་དབང་བསྒྱུར་དགོས་ཡོད་ན་ཁོ་གཅིག་སྒྲིལ་བྱས་ན་སྟོབས་ཤུགས་རེད་བ། སྟོབས་ཤུགས་མེད་པ་བཟོས་ལས་དུམ་བུ་བཏང་དགོས་ཀྱི་ཡོད་དུས་ད་དེ་དུམ་བུ་བཏང་བྱས་ཁོས་གི་འཚང་ཁ་བརྒྱབ་བྱས་ཞིང་གཤགས་ཀྱི་བུ་ཀུན་སྤངས་རྡོ་རྗེ་ཟེར་དེ་འཚང་ཁ་བརྒྱབ་བྱས་འོ་དེ་ཁོ་ག་རེ་བྱས་པ་རེད། བྱང་བདག་ནམ་མཁའ་རྒྱལ་མཚན་གྱི་ཕྱོགས་སུ་ལངས་ཏེ་བྱང་བདག་བཀྲ་ཤིས་སྟོབས་རྒྱལ་རང་གི་སྒེར་གཞིས་སུ་བཞུགས་མི་ཆོག་པར་དབུས་སུ་རྒྱང་འབུད་ལྟ་བུར་ཕེབས་དགོས་པའི་ཆད་པ་ཕོག་པ་མ་ཟད། ད་ཆད་པ་དེ་ག་རེ་བཏང་བ་རེད་ཟེར་དུས་ད་ཆབ་སྲིད་ཀྱི་ཕམ་ཉེས་དེ་རྒྱང་འབུད་བཏང་ཡས་དེ་སྔོན་མ་ནས་ལུགས་སྲོལ་ཞེ་པོ་ཞིག་འདུག་ག་བོད་ཀྱི་ལོ་རྒྱུས་ནང་ལ་ཤུགས་ཆེན་པོ་ཡོད་རེད་པ། དཔེར་ན་ང་ཚོ་གི་ད་ལྟ་དེ། བའི་ཡ་གི་དེ་འདུག་བ། ལོ་ཙཱ་བ་སྐད་གྲགས་ཅན་དེ་ད་མཚན་དེ་རྗེས་སུ། ཁོང་ཡང་རྒྱང་འབུད། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་རྒྱང་འབུད་བཏང་ཡས་དེ་འདྲ་ཡོད་པ། ཀོང་པོ་ཁུལ་ལ་རྒྱང་འབུད་བཏང་ར་ལོ་ཙཱ་མ་རེད། དེ་རེད་བ། འབྲོག་མི་ལོ་ཙཱ་ཡོད་མ་རེད་ག་ཧ་ཟེར་ད་ཁོང་གི་མཚན་དེ་ད་རྗེས་སུ་འོ་ད་གང་ལྟར་ཁོ་རྒྱང་འབུད་བཏང་ཡས་ཀྱི་རིགས་དེ་འདྲ་མང་པོ་འདུག་བ། ཉེ་བའི་ཉེ་ནང་ལོགས་ལ་ཅིག་རྒྱལ་དབང་སྐུ་ཕྲེང་13པ་དགོངས་པ་གཤེགས་དུས་ཡིན་པ་ཡིན་ན་ལ། རྒྱང་འབུད་བཏང་ཡས་སྨན་པ་རྒྱང་འབུད་བཏང་ཡས་ཟེར་འགྲོ་ཀུན་ཕན་ལ་རྒྱང་འབུད་བཏང་ཡས་ཟེར་ཀོང་པོར་རྒྱང་འབུད་བཏང་ཡས་ཀྱི་ལམ་ལུགས་སྲོལ་དེ་ག་ཚོད་ལོ་རྒྱུས་ལས་དཔེ་མང་པོ་ཡོད་བསྡད་པ་རེད། ཨོ་དེ་ཡིན་དུས་དེ་ནས་ད་ལྟ་དེ་གི་གཉགས་ཀྱི་མི་རྒྱུད་དེ་ཡང་བསྐྱར་བོད་བཙན་པོའི་དུས་ཚོད་ནང་ཡར་རྒྱང་འབུད་བཏང་འདུག་ག་ལྷ་རྩེ་ཁུལ་ལ། ཨོ་དེ་འདྲ་བྱས་བྱས་ད་ད་ལྟ་འདི་སུས་རྒྱང་འབུད་བཏང་བ་རེད་ཟེར་དུས་བཀྲ་ཤིས་སྟོབས་རྒྱལ་སྒེར་གཞིས་མི་ཆོག་པར་སྒེར་གཞིས་ཁོ་རང་སྒེར་གྱི་གཞིས་ཀ་བཞུགས་མ་ཆོག་པར་དབུས་ཕྱོགས་སུ་རྒྱང་འབུད་ལྟ་བུར་ཕེབས་དགོས་པའི་ཆད་པ་ཕོག་པ་མ་ཟད། ཞིང་གཤགས་པས་བྱང་བདག་བཀྲ་ཤིས་སྟོབས་རྒྱལ་ལ་འཕྱ་སྨོད་སྒྲོག་པ་ཐུགས་ལ་ཕོག་ཆེ་བས། བཀྲ་ཤིས་སྟོབས་རྒྱལ་གྱིས་མངོན་སྤྱོད་ཀྱི་ལས་སྦྱོར་མཛད་པས་ཞིང་གཤགས་ཚེ་བརྟན་རྡོ་རྗེ་གཟའ་ནད་ཀྱིས་གྲོངས་པར་གྲགས་པ་བཅས། འོ་ད་དེ་རེད། ཞིང་གཤེགས་ཚེ་བརྟན་རྡོ་རྗེ་གིས་ད་ག་རེ་བྱས་པ་རེད་ཟེར་ན། བཀྲ་ཤིས་སྟོབས་རྒྱལ་ལ་བྱང་བདག་བཀྲ་ཤིས་སྟོབས་རྒྱལ་དབུས་ལ་རྒྱང་འབུད་བཏང་རྗེས་ད་འདི་ལ་ཡ་འཕྱ་སྨོད་བྱས་མང་པོ་བྱས་ཡོང་དུས་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཁོང་རང་གིས་དེ་འདྲའི་མངོན་སྤྱོད་ཀྱི་ལས་སྦྱོར་མཛད་པ་ཟེར་དུས་ཅིག་སྔགས་ཀྱི་དྲག་པོ་ཞིག་མེད་འགྲོ། བྱས་ཙང་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཁོ་ག་རེ་བྱས་པ་རེད་ཟེར་དུས། གཟའ་གི་ནད་ཕོག་ཅིང་བཀྲོངས་པ་བཅས་གང་ལྟར་དོན་རྐྱེན་དེ་ལ་སྟོད་ལྷོ་བྱང་གི་མངའ་ཁོངས་གཙང་པའི་དབང་དུ་བསྡུ་བར་མེད་ཐབས་མེད་པའི་ཆ་རྐྱེན་ཞིག་ཏུ་གྱུར་བ་རེད། འོ་དེ་རེད། ད་གཙང་པའི་བྱང་བདག་དེ་གཙང་གི་དབང་དུ་གྱུར་བའི་མེད་ཐབས་མེད་པའི་ཆ་རྐྱེན་དེ་ག་རེ་རེད་ཟེར་ན། ནང་ལོགས་མ་འཆམ་པ་དེ་རེད། འོ་དེ་རེད། ད་དེ་ནི་ང་རང་ཚོ་བཙན་བྱོལ་ནང་ལ་དུ་གཅིག་སྒྲིལ་དགོས་མཐུན་ལམ་དགོས་ཟེར་གོ། འོ་ད་ལོ་རྒྱུས་ཁོ་རང་ལ་བལྟས་རྗེས་ཡ་ནི་མ་བལྟས་ཡོད་ན་གཅིག་པ་གཅིག་རྐྱང་ད་ང་ཚོ་ཆབ་སྲིད་ཀྱི་ལྟ་སྟངས་གོ་དེ་རེད་བ། འོ་དེ་འདྲས་ཀྱི་འདུག་ཟེར་རེད། ད་དེ་རེད། གཙང་པ་ཞིང་གཤེགས་ཚེ་བརྟན་རྡོ་རྗེ་ཡབ་སྲས་ཀྱིས་གཞུང་ཕལ་ཆེ་བ་ལ་དབང་མཛད་ཅིང་། ག་རེ། གཙང་གཞུང་ཕལ་ཆེ་བ་ལ་དབང་མཛད་ཅིང་གོང་གི་དོན་རྐྱེན་དེ་དག་དབང་གིས་གཙང་སྡེ་གསར་གྱི་སྐབས་ཏེ་1612་ནས་བྱང་ངམ་རིང་དང་ཤར་རྒྱལ་རྩེ་སོགས་གཙང་གི་ས་སྤྱིའི་ཆ་ཐམས་ཅད་ཕྱག་ཏུ་བཞེས་ཏེ་སྲིད་དབང་གཅིག་ཏུ་བཟོས་པ་རེད། གཅིག་གྱུར། འོ་ད་ཞིང་གཤེགས་རྡོ་རྗེ་ཚེ་རྒྱལ་གྱིས་ག་རེ་ག་ཟེར། ཞིང་གཤེགས་ཚེ་བརྟན་རྡོ་རྗེ་གི་སྲས་ཀྱིས་ཡབ་སྲས་གཉིས་ཀྱིས་ག་རེ་གཙང་གཞུང་གི་ཕལ་ཆེ་བ་ལ་དབང་བསྒྱུར་བྱས། དེ་གི་དོན་རྐྱེན་དེའི་དབང་གིས་གཙང་སྡེ་གསར་གྱི་སྐབས་ཟེར། གཙང་སྡེ་གསར་ཟེར་ན་གཙང་གི་དེ་རེད་བ། གྱེན་ལངས། ད་དེ་1612་ཟེར་དུས་དགའ་ལྡན་ཕོ་བྲང་མ་སླེབས་ཚུལ་དེ་རེད། ལོ་38། 28་ཀྱི་གོང་དེ་རེད་བ། བྱས་ཙང་མ་རེད་འོ། 30་ཐམ་པའི་གོང་ད་ག་རེད་བ། བྱས་བྱང་ངམ་རིང་དང་ད་དེ་ཐམས་ཅད་གཅིག་གྱུར་བཟོས་པ་རེད། གཙང་གི་འོག་ལ་ད་བཅུག་པ་རེད། ད་ག་རེ་བྱས་ནས་བཅུག་པ་རེད། ག་རེ་བྱས་ནས་ཁོ་ཚོ་གཙང་གི་ཞིང་གཤེགས་ཀྱི་འོག་ལ་ཤོར་རེད། ཡ་གི་སྤུན་ཀྱག་མ་འཆམ་པ་རེད། བྱང་བདག་སྤུན་ཀྱག་མ་འཆམ་བྱས་ཁ་གཏད་ལངས། དེ་ནི་མི་གི་བེད་སྤྱོད་བཏང་གཅིག་ལ་ཤོར་བ་རེད། འོ་ཟེར། སྲས་གཙང་པ་སྡེ་སྲིད་བསྟན་སྐྱོང་དབང་པོ་ནི། འོ་ད་གཙང་པ་སྡེ་སྲིད་བསྟན་སྐྱོང་དབང་པོ་ཟེར་ཞིང་གཤེགས་ཀྱི་བུ་ཡིན། རྡོ་རྗེ་ཟེར། 1606་ལོར་ཡུལ་སེང་གེ་ལུང་ཞེས་ལ་སྟོད་བྱང་གི་ས་གཞི་སྟག་སྡེ་སེང་གེ་ལུང་དུ་སྐུ་འཁྲུངས་ཤིང་། འོ་ད་དེ་རེད། སྲས་གཙང་པ་སྡེ་སྲིད་ཀྱི་འཁྲུངས་ཡུལ་དེ་སེང་གེ་ལུང་མ་ཡང་སྐོར་དང་བྱས་ཙང་གཙང་པ་སྡེ་སྲིད་བསྟན་སྐྱོང་དབང་པོ་ཟེར་དེ་ཡང་ཡ་རྒྱ་འཁྲུངས་ས་དེ་སེང་གེ་ལུང་རེད་དོ། ང་ཚོ་འོ་དེ་རེད། བོད་ཀྱི་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ལོགས་ལས་དཔེ་མི་སྲིད་མི་མང་པོ་འདུག་བ། ལྷག་པར་དུ་ང་རང་ཚོ་ཅིག་གི་ཕྱོགས་ལས་ཧ་ཅང་གི་མི་སྣ་ཤུགས་རྐྱེན་ཅན་མང་པོ་ཡོད་བསྡད་པ་རེད། ད་འདི་ཚོ་རེད་བ། སྲིད་འཁྲུངས་ཤིང་རྗེས་སུ་ཕོ་བྲང་བསམ་འགྲུབ་རྩེའི་གདན་ཁྲི་སེང་གེ་ཁྲི་ལ་ཕེབས་པའི་བསམ་འགྲུབ་རྩེ་ལ་རེད་བ། དེས་ཕག་གྲུའི་སྲིད་དབང་དངོས་སུ་མགོ་རྟིང་སློག་ནས་ཀརྨ་པའི་སྲིད་དབང་བཙུགས་ཏེ། འོ་དེ་རེད། ད་ཕག་གྲུའི་སྲིད་དབང་དཔེ་དེ་དོམ་གཅིག་སློག་བྱས་ཀརྨ་པའི་སྲིད་དབང་བཙུགས་ཏེ། འོ་ད་དེ་གཙང་པ་སྡེ་སྲིད་བཙུགས་མཁན་དེ་གཙང་པ་དེ་ཡང་ང་ཚོ་ཕ་ཡུལ་རེད་འདུག་ག། 1620་ལོར་བོད་ཡོངས་ཀྱི་སྲིད་དབང་གི་བདག་པོ་གྱུར་པ་རེད། འོ་དེ་རེད་ད། 1620་ལོའི་དབང་དུ་བྱས་པ་རེད། གཙང་པ་རྒྱལ་པོ་ཞེས་མིང་བཏགས། གཙང་པ་རྒྱལ་པོ་ཟེར་དེ་ད་གཙང་པ་རྒྱལ་པོ་མིང་དེ། གཙང་པ་རྒྱལ་པོ་དང་པོ་དེ་ང་ཚོ་ཕ་ཡུལ་ནས་སེང་གེ་ལུང་ནས་རེད་དོ་ག། འོ་དེ་རེད་ད། འོ་བྱས་མེ་སྟག་ལོར་ངམ་རིང་ཤར་རྒྱ་གར་རྩེ་སོགས་འོ་བྱས་ཞེས་ས་ཆ་སྟག་སྡེ་སེང་གེ་ལུང་འཁྲུངས་པ་བྱས་ད་བྱས་རེད། གཙང་པ་རྒྱལ་པོ་ཟེར་མིང་བཏགས། འོ་ཡ། ད་དེ་གཅིག་བྱས། ཀརྨ་བསྟན་སྐྱོང་དབང་པོས་བྱང་པའི་མངའ་འབངས་ཐམས་ཅད་སྡེ་པ་གཙང་པའི་འབངས་སུ་བསྡུས་ཏེ་ལོ་8་ཀྱི་བར་འཛིན་སྐྱོང་གནང་དུས་ཟེར་བ་ད་དེ་རེད་ཁོས། བྱང་པ་གི་མངའ་བདག་ཚང་མ་ནང་ཁུལ་མ་འཆམ་པའི་དབང་གིས་ཤོར། གཙང་པ་གི་སྲིད་ད་ག་ལུ་ག་ལུ་མ་ག་བ་ར་གཙང་པའི་འབངས་སུ་བསྡུས་ཏེ། མུས་གླེ་ལུང་མཁན་པོ་སངས་རྒྱས་རབ་བརྟན་གྱིས་བྱང་གཙང་གཉིས་ཀྱི་དབུ་བླ་མཛད་པ་དང་། ད་མུས་ཀྱི་གླེ་ལུང་མ་གི་འོ་ཁོང་རང་གི་དེ་ས་སྐྱ་གི་དགོན་པ་ཅིག་འབབ་པ་ད་གསུངས་བསམ་སོང་། འོ་བྱས་བྱས་དབུ་བླ་མཛད། ད་ཡང་དབུ་བླ་ཟེར་དུས་ཆབ་སྲིད་ཀྱི་དཀྱིལ་ལ་ང་རང་ཚོ་བོད་པའི་ནང་ལོགས་ནས་ཡང་དབུ་བླ་ཟེར་དེ་ལོ་རྒྱུས་ཀྱི་ནང་ནས་ཞེ་པོ་ཅིག་ཡོད་བསྡད་པ་ཞིག་ཡང་སྐད་གྲགས་ཞེ་པོ་ཅིག་འདུག་བ། བཙན་པོ་དུས་སྐབས་ནས་ཆ་བཞག་ན་གཉའ་ཁྲི་བཙན་པོ་གི་དང་པོ་དེ་དུ་དབུ་དཔོན་ཟེར་ཞིག་འདུག་བ་ཡང་། དབུ་དཔོན་བྱས་རྗེས་བཙན་པོ་གི་ཁྲི་ལས་ཡང་སློབ་སྟོན་གནང་མཁན་ཆོས་ཀྱི་ཅིག་གནང་མཁན་ཞིག་ཡོད་བསྡད་པ་རེད། ད་ག་འདྲ་ཞིག་ད་བཙན་པོའི་དུས་ཚོད་ལས་ནི་ང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལས་དེ་ཡོད་ར་ང་ཚོ་ག་སོགས་རེད། ད་ལྟ་དེ་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ཡས་དང་མཁན་ཆེན་ཞི་བ་འཚོ་དང་ད་ཡ་ནི་མ་རིམ་པས་བྱས་བྱས་འོ་ད་འདི་ཚོས་འདི་དབུ་བླ་དབུ་བླ་ཟེར་གི་འདུག་བ། ཨ་ནི་རྒྱ་ནག་ལའང་ལམ་ལུགས་སྲོལ་ཞིག་འདུག་བ། གོང་མའི་དབུ་བླ་བྱས་པ་རེད་ཟེར་བོད་པ་གི་དབུ་བླ་ཟེར་ཞིག་ཧོ་ད་དེ་ཡང་ཆབ་སྲིད་ཀྱི་དཀྱིལ་དེ་ལ་ཡང་དབུ་བླ་ཟེར་དེ་ཡང་ནུས་པ་གང་ལ་གང་འཚམ་ཡོད་དེ་གི་ད་ང་ཚོ་དེ་པའི་སྐོར་ལོ་རྒྱུས་རང་ནས་ཆབ་སྲིད་རང་གི་སྒང་ནས་བལྟས་ཡོད་ན་ཡང་དགོད་བྲོ་ཅིག་ཡོད་ས་རེད་དེ། ད་འདུག་ག་འདུག་ག་འདུག་ཟེར་ན་ད་དམིགས་བསལ་ཅིག་བྱས་ཡོད་མ་རེད། དེ་བྱས་རེད་གཉིས་བྱས་རེད་ཟེར་ཙམ་མ་གཏོགས། ད་གཙང་དང་བྱང་གཉིས་ཀ་གི་ཡང་ང་ཚོ་གི་གླེ་ལུང་གི་བླ་མ་ཞིག་ཤོག་ཤག་ཨོ་ཙི། དབུ་བླ། གཙང་པ་དེ་ཁ་སེར་ཁ་ལོ་ལ་བྱུང་ལོ་40འོ་བྱས་དབུ་བླ་བྱང་སྟག་ནམ་མཁའ་རྒྱལ་མཚན་སྐུ་མཆེད་དེ་ལྟར་གཙང་པའི་སྐབས་བྱང་སྟག་སྲིད་དབང་འོ་ད་དེ་འདྲ་ཞིག་ད་ཁ་ཤས་ད་དེ་ནས་བྱས་ལུགས་དེ་སོང་གང་བྱས་འོ་ལས་བོད་སྲིད་དབང་གི་བདག་པོ་གྱུར་བ་དང་གཙང་རྒྱལ་པོ་ཞེས་བཏགས། དེ་ནས་གུ་ཤྲི་ཧན་གྱིས་དབུ་བླ་མཛད་པ་དང་དེ་ནས་ས་ཡོས་639ལོར་སོག་པོ་གུ་ཤྲི་ཧན་གྱི་དམག་དཔུང་བོད་དུ་འོངས་ནས། ད་ཡང་སོག་པོ་གི་དབང་དེ་རེད་པ། གཙང་པ་དེ་བོའི་སྟོབས་ཤུགས་དམིགས་མེད་བཟོས་ཐོག་སྔོན་གཙང་པ་རྒྱལ་པོ་དང་འབྲེལ་ཆེ་བའི་ལ་སྟོད་བྱང་ཁུལ་གྱི་ཇོ་ནང་པ་དང་། ད་དེ་རེད། གཙང་པ་རྒྱལ་པོ་དང་འབྲེལ་བ་ཡོད་ཇོ་ནང་པ་ཀརྨ་བཀའ་བརྒྱུད་ཀྱི་དགོན་ཁག་རྣམས་ལ་དྲག་པོའི་དམག་གིས་ཚར་གཅོད་ཐེབས་པ་རེད། ཨོ་དེ་བྱས། ཇོ་ནང་ཏཱ་ར་ནཱ་ཐའི་དགོན་བདག་རྟག་བརྟན་ཕུན་ཚོགས་གླིང་གི་གྲྭ་པ་ཕལ་ཆེ་བ་བཀྲོངས་པ་རེད། སོག་པོ་ད་དེ་རེད། ད་དེ་དུས་ག་རེ་རེད་ཟེར་ན། ད་ཡང་དེ་ཇོ་ནང་འདི་ད་ང་ཚོ་བྱང་སྟག་དང་འབྲེལ་བ་ངེས་ཅན་ཅིག་ཡོད་ཡ་ཀྱ། ད་ལོ་རྒྱུས་འདི་རི་བ་རྙོག་འཛིང་ཤོར། པར་ཤིང་རྣམས་མེ་ལ་བསྲེགས་པ་དང་དགོན་མིང་ལ་དགའ་ལྡན་ཕུན་ཚོགས་གླིང་ཞེས་བཅོས་ནས་ད་དགེ་ལུགས་པར་གྱུར་བ་རེད། མཐར་དགེ་ལུགས་པར་གྱུར་བ་སོགས་སྡེ་སྲིད་གཙང་པའི་སྲིད་དབང་དེ་ཡང་མཇུག་སྒྲིལ་བ་ཞིག་ཡིན། འོ་ལགས་སོ། ད་དེ་རིང་གི་ལོ་རྒྱུས་འདི་དབྱིངས་འདྲ་བོ་ཞིག་འདུག་བྱས་ཙང་ད་ང་ཚོ་གློག་བརྙན་འདྲ་བོ་ཞིག་བཟོས་ཡོད་ན་གློག་བརྙན་བོད་ཀྱི་ལོ་རྒྱུས་ཀྱི་ཡ་ནི་འདུག་ས་སྐྱ་ནས་བྱས་བྱས་མར་ལོ་རྒྱུས་ཀྱི་ཅིག་གློག་བརྙན་འདྲ་བོ་ཞིག་བཟོས་ཡོད་ན་དེའི་ནང་ལོགས་ནས་གློག་བརྙན་ནང་ནས་འཁྲབ་ཚན་དང་མ་སོང་ན་གཙོ་བོ་འཁྲབ་མཁན་དེ་མང་ཆེ་ག་ཆགས་བསྡད་ཡོད་ཟེར་ན། ང་རང་ཚོ་ངམ་རིང་ཕྱོགས་ནས་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་བྱང་སྟག་གི་རྒྱུད་པ་དེ་ཆགས་བསྡད་ཀྱི་འདུག་ག་ཨ་ནི་རིམ་པས་ཁོ་ཚོ་གི་སྲིད་དབང་རྒྱ་སྐྱེད་བཏང་སྟངས་དེ་དང་པོ་ནི་ནང་ལོགས་ལ་འཆམ་པོ་ཡོད་པ། གཉིས་ཀས་ནས་ཨ་ནི་ཕྱི་ལོགས་ལ་ཕར་འབྲེལ་བ་བྱས་ཏེ་གཉེན་གྱི་འབྲེལ་བ་བཟའ་ཚང་འབྲེལ་བ་བཙུགས་བྱས་གཅིག་སྒྲིལ་བཏང་ཡས་ཀྱི་ལམ་ལུགས་ཡག་པོ་ཞེ་པོ་ཅིག་ཡོད་པ། ཨ་ནི་ཆབ་སྲིད་ཡོ་ལང་གི་སྐབས་དེ་ལ་ཡ་གའི་མཐོ་རིམ་གང་ཟེར་དགོས་རེད། དབུས་ཟེར་དགོས་རེད་པ། ད་ས་སྐྱ་དབུས་ཡིན་དུས་ནང་ལོགས་ཀྱི་ཆབ་སྲིད་ཀྱི་ཅིག་འཐབ་འཁྲུག་གི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། དེ་ཁོ་མཁས་པོ་བྱས་བྱས་མདོར་ན་རྦད་དེ་སོ་སོ་གི་དོན་དག་ཏག་ཏག་སྒྲུབ་བྱས་འདི་ཡོད་དུས་ཡོ་ལང་ཅི་ཡང་མ་བདེ་བ། སོ་སོའི་སྲིད་དབང་དང་ག་རེ་ཡིན་ན་ཡོ་ལང་མ་ད་ཡིན་པ་ཡིན་ན་ལས་རྗེས་ལས་ནང་ཁུལ་མ་འཆམ་པའི་གི་སྤུན་ཀྱག་ནང་ཁུལ་ཁ་གཏད་ལ་སྤུན་ཀྱག་ནང་ཁུལ་མ་འཆམ་པའི་གནས་སྟངས་དེ་སླེབས་ཡོང་དུས་ད་ག་རེ་ཟེར་སོ་སོ་གི་སྟོབས་ཤུགས་རང་བཞིན་གྱིས་ཉམས་འགྲོ་གི་ཡོད་རེད་པ། བྱས་ཙང་འོ་ད་འདི་ནས་ག་རེ་རེད་ཟེར་ན། ཁོ་དེ་འདིའི་ནང་ནས་ལོ་རྒྱུས་ད་ག་རང་གི་བསླབ་བྱ་འདི་ལེན་ཡས་དེ་ག་རེ་རེད་ཟེར་ན་རྡོག་རྡོག་གོ། ད་བྱང་སྟག་དུམ་བུ་ཤོར་དགོས་ཡས་ཀྱི་རྒྱབ་ལྗོངས་ཡང་མིན་ན་ང་ཚོ་ངམ་རིང་གི་དབང་ཆ་དེ་གཙང་པ་རྒྱལ་པོ་ཟེར་འདྲ་འདྲ་ད་ཁོ་རང་ད་ངམ་རིང་པ་རེད་དེ་ཡིན་པ་རེད། ཁོ་ལ་ཤོར་ཡས་ཀྱི་རྒྱབ་ལྗོངས་དེ་ཐུག་ས་ག་རེ་རེད། སྤུན་ཀྱག་ནང་ཁུལ་མ་འཆམ་པ་རེད། དབང་སྒྱུར་བྱེད་མཁན་མ་འཆམ་ཙང་འོ་འདི་ད་འགག་གནད་ཐུག་པ་རེད། བྱས་ཙང་ང་རང་ཚོ་ག་བ་ཡིན་པ་ཡིན་ན་གཅིག་སྒྲིལ་སྟོབས་ཤུགས་ཡིན་ཟེར་གོ་མེས་པོ་སྔོན་མ་གི་ལོ་རྒྱུས་ཀྱི་བྱུང་རབས་ཅིག་ནི་ད་ཤེས་དགོས་རེད། བྱས་ཙང་ད་ལྟ་ཡང་ང་ཚོ་གཅིག་སྒྲིལ་རག་ཚེ་བཙན་བྱོལ་ནང་ལ་ཆབ་སྲིད་ཀྱི་ད་སྲིད་སྐྱོང་ཚང་མ་གི་གཅིག་སྒྲིལ་རག་ཚེ་ད་ལྟ་བསྡད་ཀྱི་འདུག་འོ་ད་གནད་འགག་འདི་རེད། ལགས་སོ། ད་དེ་རིང་དེ་ཙམ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།